ཕྱི་མ་དེ་ཤེས་འདུག་གི་རེད་འདུག་ཚེ་གཉིས་འདྲ་པོ་ཅིག་གཉིད་པས་ན། ད་ག་ཚེ་གཉིས་གཉིད་པས་ན་འདྲ་ག་ད་ཞག་པོ་10འི་ནང་ཚེ་གཉིད་ཡག་ཕྱིས་གཉིད་ཡག་སྦྱོར་བ། ཨོ་དེ། དེ་ཤེས་འདུག་གི་རེད་མ་གཏོགས་ཁོ་གཅིག་པོ་རེད་ཡོད་མ་རེད་བ། ཁོ་རང་རང་གི་ཞག་པོ་10འདས་ཡོད་མ་རེད་བ། སྔ་མའི་སྟོབས་ཀྱིས་10འདས་ཟེར་བ། མ་གཏོགས་ཅིག་ཁོ་རང་རང་སྟོབས་10འདས་ཡོད་མ་རེད་བ། དེ་ཡིན་ཙང་དེ་དེ་ལ་བརྟེན་པས་ནི་ཤེས་འདུག་གི་ལྟུང་བ་བརྒྱད། སྔ་མ་དེ་ཁོ་རང་10རང་རེད་ཚར་བ། ཨོ་དེ་ཡིན་ཙང་དེ་ལ་རང་སྟོབས་བརྒྱད། དེ་ཚེ་ད་ཤེས་མདོག་མེད་རེད། སྔ་མ་རང་སྟོབས་ཕྱི་མ་ཤེས་འདུག་འབྱུང་། གཉིས་ཀ་ཆུང་བ་ད་འཇོག་གཉིས་ཀ་ད་འཇོག་མར་དང་པོ་ཁོ་ཟླ་འཇོག་གི་གོས་རེད་བ། ཟླ་འཇོག་གོས་དེ་ལ་ཁ་སྐོང་ཁ་གསོ་དེ་རག་འོང་དེ། ད་ཁོ་རེ་བ་དྲན་ནས་རིགས་ལྡོག་འགྲོ། ཟླ་འཇོག་གོས་ཀྱི་རིགས་ལྡོག་སོང་བ། ཞག་བཅུ་ཆང་པ་གི་རིགས་རེད་འགྲོ། ཁོ་ཞག་བཅུ་ཆང་པ་གི་རིགས་རེད་འགྲོ། ཁོ་ཞག་བཅུ་ཆང་པ་རིགས་རེད་འགྲོ་ཚེ་ད་ཕྱི་མ་དེ་ཞག་བཅུ་ཆང་པ་གི་རིགས་རེད་འགྲོ་ཙང་དེ་གྲུབ་བྱས་སོང་། ཤེས་འདུག་གི་ལྟུང་བ་བརྒྱད་སོང་། ཤེས་ཀྱི་རེད་མ་གཏོགས་ཁོ་རང་རང་གི་ཞག་པོ་10བསྡད་ཡོད་མ་རེད་བ། ད་10འི་བར་ལ་ག་དུས་གཉིད་ཡོད་ན། དེ་རེད། ད་སྔ་མ་རང་སྟོབས་ཕྱི་མ་ཤེས་འདུག་འབྱུང་། ད་རིགས་ལྡོག་ལ་ཤེས་མི་འབྱུང་ག་ཤ་ཟེར་ན། རིགས་ལྡོག་ཤེས་མི་འབྱུང་བ་ཟླ་འཇོག་གོས། སྔ་དྲོ་གཉིད་ནས་ཕྱི་དྲོ་ཡོངས་རྫོགས་གཉིད། ཁ་སྐོང་རེ་བྲལ་11སྐྱ་རེངས་ཚེ། གཉིས་ཀའི་རང་སྟོབས་ཆང་སྤངས་ཀྱིས་ཕྱེ་བ། ད་ཤེས། རིགས་ལྡོག་ལ་ཤེས་མི་འབྱུང་བ་དེ་རེད་བ། རིགས་ལྡོག་ཤེས་མི་འབྱུང་ཟླ་འཇོག་གོས་ཟེར་བ། ཚེས་པ་གཅིག་གི་སྔ་དྲོ་ལ་དོན་གོ་ཅེས་དགོང་དག་ལ་དེ་ཁ་སྐོང་ཆ་ཚང་གཉིད་པ་བྱས། ད་དེ་ཁ་སྐོང་རེ་བ་བྲལ་སོང་ན། ད་11སྐྱ་རེངས་ཤར་དེ་གཉིས་ཀ་ལ་རང་སྟོབས་ཀྱི་ལྟུང་བ་སྐྱེ་བ་རེད། ཞག་བཅུ་ཆང་པ་རང་སྟོབས་ལྟུང་བ་སྐྱེ་བ་དང་ཟླ་འཇོག་གོས་ཀྱི་ལྟུང་བ་སྐྱེ་མ་རེད་བ། དེ་དེ་རེད། གཉིས་ཀའི་རང་སྟོབས་ཆང་སྤངས་ཀྱིས་ཕྱེ་རོགས། འོ་དེ་རིགས་ལྡོག་ལ་ཤེས་མི་འབྱུང་ཞིང་། ད་མི་ལྡོག་མི་འབྱུང་ས་རེད། རིགས་མི་ལྡོག་གི་ཤེས་མི་འབྱུང་གི་དེ། ཚེས་གཅིག་ཟླ་འཇོག་གཉིད། 30འི་བར་ཤེས་མ་གཉིད། 30འི་བར་ནི་ཁ་སྐོང་ཤེས་མ་གཉིད་པ་བྱེད། 31ཚེ་རང་སྟོབས་མ་གཏོགས་ཤེས་མི་འབྱུང་བ་གསུངས། ད་རང་སྟོབས་ཀྱི་དེ་སྐྱེ་ར་ཟླ་འཇོག་སྤང་སྐྱེ་བ་རེད། ཤེས་བྱུང་མ་སོང་། ཤེས་བྱུང་ཡ་ལ་ཐིག་པ་རུ་གཞན་དག་ཅིག་གཉིད་མ་སོང་། ཤེས་གཉིད་ཀྱང་གཉིད་མ་སོང་། རང་སྟོབས་མ་གཏོགས་ཤེས་མི་འབྱུང་བ་གསུངས། འོན་ཀྱང་ཁ་སྐོང་རེ་བྱས་རིགས་ལྡོག་སྲིད། འོ་དེ་རེད། ད་དེའི་བར་ལ་ཁ་སྐོང་གཞན་མ་གཉིད་ན་ཡང་ཁ་སྐོང་གི་རེ་བ་དང་བྲལ་སོང་ན་ནི་ག་རེ་བྱ། རིགས་ལྡོག་པ་སྲིད་འདུག་ས་རེད། ཟླ་འཇོག་གོས་ཀྱི་རིགས་ལྡོག་འགྲོ་གི་རེད་བ། ཞག་བཅུ་ཆང་པ་གི་རིགས་རེད་འགྲོ་གི་རེད་བ། དེ་ནི་ད་མི་ལྡོག་ཤེས་འབྱུང་ག་རེ། རིགས་མི་ལྡོག་ལ་ཤེས་འབྱུང་ག་རེ་བྱ་ཟེར། ཚེས་གཅིག་ཟླ་འཇོག་གཉིད། གཉིད་ལ་དེ་མཚུངས་གཉིད་ནས་31ཚེ། རིམ་བཞིན་སྔ་ཕྱི་རང་བཞིན་ཟླ་འཇོག་སྐྱེ་ས་རེད། ད་དེ་ག་རེ་བཞག་འདུག་ཚེས་པ་གཅིག་ལ་ཟླ་འཇོག་གོས་གཅིག་གཉིད། ཚེས་པ་གཉིས་ལ་ཟླ་འཇོག་གོས་གཅིག་གཉིད། ད་དེ་བྱས་ཏེ་ཁོ་གཉིས་རིགས་ལྡོག་ཡོད་མ་རེད་བ། ཁ་སྐོང་རེ་བ་བྲལ་ཡོད་མ་རེད་བ། ད་31སྐྱ་རེངས་ཤར་དེ་ག་རེ་བྱ། སྔ་ཕྱི་རང་བཞིན་ཟེར་ཏེ། སྔ་མ་ལ་བརྟེན་པའི་རང་སྟོབས་ཀྱི་ལྟུང་བ་དང་ཕྱི་མ་ལ་བརྟེན་པའི་ཤེས་འདུག་གི་ལྟུང་བ་སྐྱེ་གི་རེད། རིགས་ལྡོག་ཡོད་རེད་ཟེར་ན། ལྡོག་ཡོད་མ་རེད་ཟེར། རིགས་ལྡོག་མེད་དེ། ཁོ་ཁ་སྐོང་རེ་བ་བྲལ་ཡོད་མ་རེད། ཟླ་འཇོག་གི་གོས་ཀྱི་ཁོ་རང་ཁ་སྐོང་གི་རེ་བ་དང་བཅས་ཏེ་ཉར་དུ་ཡོད་རེད་བ། ཨོ་དེ་རེད་འདུག་རིམ་བཞིན་སྔ་ཕྱི་རང་བཞིན་ཟླ་འཇོག་སྐྱེ། ད་ཕྱི་ཆོས་དང་འབྲེལ་ཐུན་མོང་དོན་ལ་ལྔ་ཟེར་རེད་ད། ད་འདི་ག་འདི་བཤད་དུ་ག་ད་ག་ས་འདི་ཁི་ས་ཡི་གེ་ཕྱི་ཆོས་དང་འབྲེལ་བའི་ག་ཚད་ཡོད་རེད་པ། སྤང་ལྟུང་ཐུན་མོང་ནང་ཕྱི་ཆོས་དང་འབྲེལ་བའི་མདོ་ག་ཚད་རེད། ཕྱི་ཆོས་དང་འབྲེལ་བའི་མདོ་ག་ཚད། གསུམ་ག་རེ། ཆུང་བ་ཉིད་དུམ་བུ་ནི་རེད་པས། ཆུང་བ་ཉིད་ཀྱི་དུམ་བུ་ནི་མི་འགྱུར་རོ། དགེ་འདུན་གྱི་ཡང་བ། འདི་ལ་སྨྲས་པ། གཙོ་བོ་ཡིན་ནོ་ཟེར་བ། གང་ལྟར་ཕྱི་ཆོས་བྱེད་པའི་རྩལ་ལ་དངོས་པོ་སྤང་དགོས་མི་དགོས་བཤད་བསྡད་ཀྱི་མདོ་གསུམ་ཟེར་བ། ད་དེ་བཤད་འོང་དུས་ད་ནི་དེ་འདྲ་ཡིན་ན་ད་ནི་ཕྱི་ཆོས་བྱས་དུས་སྤང་བྲལ་བཏང་དགོས་ཀྱི་ཡོད་ན་ནི་ག་འདྲ་ག་འདྲ་རེད་ཟེར། ད་སྤང་ས་གི་ཡུལ་ག་འདྲ་རེད། གང་ཟག་ག་འདྲ་རེད་སྤང་དགོས་རེད། དངོས་པོ་ག་རེ་སྤང་དགོས་ཟེར་ནས་དེ་ལ་ད་གང་ལྟར་སྤྱི་དོན་དོན། དོན་དག་གསུམ་བཤད་ཨ། ཕྱི་ཆོས་དང་འབྲེལ་ཐུན་མོང་དོན་ལ་ལྔ། ལྔ་ག་རེ་ཟེར་ན། ད་ག་ལྔ་དེ་ཡུལ་གང་ལ་སྤང་བ་ཨ་རེད། ཡུལ་གང་ལ་སྤང་བ་ནི་རྟེན་གང་གིས་སྤང་བ། དངོས་པོ་གང་སྤང་བ་ནི་གནས་གང་དུ་སྤང་བ། དུས་ནམ་དུས་ཇི་སྲིད་བར་དུ་སྤང་བ་ཟེར། ད་ལྔ་དེ་ཡོང་བ་ཡོད་རེད་བ། ད་འདི་མ་བང་རིམ་དེ་ངོ་རེད་བ། སྤང་ཡུལ་ལྷུང་བཟེད་ལྷག་རྫས་དགེ་འདུན་དང་གཞན་རྣམས་གང་ཟག་ལའོ་ཟེར་རེད། ད་ཅི་དེ་ནི་སྤང་ཡུལ་དེ་སུ་ལ་སྤང་དགོས་རེད་ཟེར་ན། ལྷུང་བཟེད་ལྷག་རྫས་དེ་དགེ་འདུན་ལ་སྤང་དགོས་རེད། ལྷུང་བཟེད་ལྷག་རྫས་དགེ་འདུན་སྤང་དགོས་རེད། ད་གཞན་དག་དེ་ཚོ་སྤང་འབྲལ་བཏང་ས་དེ་དགེ་སློང་གཅིག་ལ་བཏང་ན་རེད་རེད་མ་གཏོགས་དགེ་འདུན་ལ་སྤང་དགོས་མ་རེད་ཟེར་བ། སྤང་ཡུལ་ལྷུང་བཟེད་ལྷག་རྫས་དགེ་འདུན་དང་། དེ་ལྟ་ཧ་གོ་ར། ལྷུང་བཟེད་ལྷག་རྫས་དགེ་འདུན་སྤང་སྟངས་ཧ་གོ་ར། དགེ་སློང་གཅིག་དཔེར་ན་ལྷུང་བཟེད་ལྷག་པ་རག་ཡོད་ཟེར་ན། ད་ཁོ་ལ་ཆད་པ་ག་རེ་བཀལ་དགོས་ཟེར་ན། ཁོའི་ལྷུང་བཟེད་དེ་ལྷུང་བཟེད་ཐོད་པ་ཅིག་ཉར་ཡོད་ར། ཨོ་དེ་ལྷུང་བཟེད་དེ་ཁོ་བྱས་ནས་དགེ་འདུན་གང་ག་ཚོགས་ཚོགས་བཅུག་རྒན་གཞོན་ཅིག་མ་གྲལ་ཞུགས་བཅུག་ཨ་ནི་དགེ་སློང་གྲལ་མགོ་གྲལ་མགོ་སྟེང་གི་དགེ་སློང་ཅིག་རོ། ཨོ་དེ་ལ་ཡ་བསྟན་དགོས། ད་ཁོ་ལྷུང་བཟེད་ཐོད་པ་འདི་འདྲ་ཅིག་དེ་བྱས་ཤག་ཚ་ཤག་ད། ཁོ་འདི་འདྲ་ཅིག་རག་ཤག་དེ་སུ་བསྟན་ནས་ད་དེ་དགེ་སློང་མཚན་ཐོ་དང་པོ་དེ་གིས་ཁོ་རང་གི་ལྷུང་བཟེད་དེ་དང་ད་ཅི་ཁོའི་ལྷུང་བཟེད་གཉིས་པོ་དེ་ཡར་ལུས་ད། ཡར་ལུས་བཏང་སྟེ་ད་ཡག་གི་དེ་གར་འདི་ཚུར་ཉར། སོ་སོའི་ལྷུང་བཟེད་དེ་གུ་འདི་འོ་དེ་ཞི་དེའི་འོག་མ་མཚན་ཐོ་བང་རིམ་དེ་ལ་འོག་མ་དེ་ལ་སྤྲད་བཞག་དགོས། དེ་གས་ཡང་ཡང་བསྐྱར་ཁོ་གཉིས་དེ་ཡར་ལུས་བལྟ་དགོས་རེད། འོ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ད་ཐབས་ཤུགས་དེ་དགེ་སློང་500་ཡོད་ན་དགེ་སློང་500་ནང་ལྷུང་བཟེད་500་གི་སྡུག་ཤོས་སྡུག་ཤོས་དེ་ལྷག་འོང་རེད། འོ་དེ་ལྷག་འོང་ཚེ་ད་ཁོ་སྤང་ས་དེ་དགེ་འདུན་ལ་སྤངས་སོང་། ད་དེ་ལྷུང་བཟེད་སྡུག་ཤོས་སྡུག་ཤོས་དེ་ད་ཁོ་རང་གི་ཉར་དགོས་དགོས་དེ་འབྲལ་མེད་ལྷུང་བཟེད་ཟེར་གྱི་ཡོད་དེ། ག་པར་འགྲོ་ན་ཁུར་འགྲོ་དགོས་པ་རེད་དེ། འོ་བེད་སྤྱོད་བཏང་ཆོག་མ་རེད་དེ། སོ་སོའི་ལྷུང་བཟེད་ནང་བཞིན་དེ་ལ་རྩི་བྱུག་ཡག་འདྲ་པོ་སྣུམ་བྱུག་ཡག་འདྲ་པོ་དེ་ཚོ་གཡོག་པོ་རྒྱུག་དགོས་པ་རེད། དེ་ཆད་པ་དཔེ་མ་སྲིད་ཆེན་པོ་བཅད་ཡོད་རེད། བྱས་ཙང་དེ་ཡིན་ཙང་ཁོ་སྤང་ས་དེ་དགེ་འདུན་ལ་སྤངས་སོང་། དགེ་འདུན་ག་ཚད་དེ་ལ་སྤངས་སོང་། ཨོ་དེ་བྱས། ད་གཞན་དག་དེ་ང་ཚོ་ཡི་གེ་དགེ་སློང་ཆོས་གོས་འབྲལ་ལྟུང་ཆོས་གོས་འདྲ་པོ་ཅིག་ན་འབྲལ་ལྟུང་ཕོག་མེད་མཁན་ཅིག་རྩར་ཞག་པོ་ཅིག་བཞག་བཞག་འགྲིག་ཡོད་རེད་བ། ཨ་རེད། ལྷུང་བཟེད་ལྷག་རྫས་དགེ་འདུན་དང་། གཞན་རྣམས་གང་ཟག་ལའོ། ད་ན་གང་ཟག་དེ་ད་དགེ་སློང་གང་ཟག་ག་འདྲ་ཞིག་དགོས་རེད་ཟེར་ན་གང་ཟག་གང་བྱུང་མང་བྱུང་འགྲིག་རེད་ཟེར་ན་འགྲིག་མ་རེད། ད་ཀྱི་པའི་ཁ་ཟེར་ཁྱད་ཆོས་འདྲ་པོ་དེ་བརྒྱད་དང་ལྡན་པ་ཞིག་དགོས་འདུག་བརྒྱད་དང་ལྡན་པ་དགོས། ག་རེ་ཟེར་ན་གང་ཟག་ཀྱང་ཆོས་དྲུག་དང་ལྡན་ཟེར་ཏེ་དགེ་སློང་ཆོས་དྲུག་དང་ལྡན་པ་བྱས། དེ་ནས་དེའི་སྒང་དེ་མིང་རིགས་མཐུན་མ་གོས་ཟེར། ལྟུང་མིང་རིགས་མཐུན་པས་མ་གོས་པ་བྱས། ལྟུང་མིང་རིགས་མཐུན་པས་མ་གོས་ཟེར་དུས་ད་ད་ལྟའི་དེ་མེད་འགྲོ། ཆོས་གོས་འབྲལ་ལྟུང་སྤང་འབྲལ་བཏང་ས་རེད་ན་ཆོས་གོས་འབྲལ་ལྟུང་མ་གོས་ཅིག་བྱུང་ན་འགྲིག་མེད་འགྲོ། མ་གཏོགས་གཞན་ང་ཚོ་ཡང་དེ་ལ་ཕྱི་དྲོའི་ཁ་ཟས་ཀྱི་ཟ་བའི་ལྟུང་བ་གཅིག་པ་འདྲ་པོ་ཞིག་གོས་ན་ཡང་ལྟུང་མིང་རིགས་མཐུན་པ་ཟེར་ཟེར་རོ། དེ་འདྲས་བྱས་ན་དེ་ནི་སྤང་འབྲལ་བཏང་ས་དེ་དཀའ་བོ་དཀའ་བོ་ཞེ་དྲག་ཆགས་ཚར་བ། ཨ་རེ། ལྟུང་མིང་སྤྱིར་བཏང་ང་ཚོ་ལྟུང་མིང་རིགས་མཐུན་པ་ཟེར་དེ་ད་ཕྱི་དྲོའི་ཁ་ཟས་ཟ་བའི་ལྟུང་བ་ཡིན་ན་ལྟུང་བ་གཅིག་པ། ཆོས་གོས་འབྲལ་ལྟུང་ཡིན་ན་འབྲལ་ལྟུང་གཅིག་པ་བ་དེ་འདྲ་ལ་ད་ལྟུང་མིང་རིགས་མཐུན་པ་ཟེར་གྱི་ཡོད་རེད་བ། ནམ་རྒྱུན་ང་ཚོ་ལྟུང་མཐུན་བྱིན་གྱིས་བརླབ་དགོས་ཟེར་ཡག་གི་ལྟུང་མིང་རིགས་མཐུན་པ་དེ་འདྲ་ཟེར་གྱི་ཡོད་རེད་བ། ཡིན་ན་འདི་དེ་དེ་མེད་འགྲོ་བསམ་དགོས་ད། ཆོས་གོས་ཁོ་རང་སྤང་འབྲལ་བཏང་གི་ཡོད་ན་བཏང་ས་དེ་ཆོས་གོས་འབྲལ་ལྟུང་གི་མིང་རིགས་མཐུན་པ་མ་གོས་པ། མ་གཏོགས་གཅིག་གིས་སྤྱིར་བཏང་ལྟུང་མིང་རིགས་མཐུན་པ་ཅི་ཡང་མ་གོས་པ་བྱེད་ཚིག་ནི་སྐབས་རེ་ཁ་མི་འདྲ། དེ་འདྲ་ཡང་སངས་རྒྱས་ཀྱིས་ཡང་དཔྱད་པ་ཟེར་མཛད་ཨ་ཡོང་། རེད་བ། ད་མིང་རིགས་མཐུན་པས་མ་གོས་པ་ཟེར་བ། ཨ་ནི་དེའི་སྒང་དེ་སྤངས་དང་མ་སྤངས། སྤངས་དང་མ་སྤངས་ཀྱི་བྱེ་བྲག་ཤེས་འདུག་གས། ཡ་རེད། ཁོས་སྤང་འབྲལ་བཏང་ཡོད་པ་ཧ་གོ་དགོས་རེད། སྤང་འབྲལ་བཏང་བའི་ཧ་མ་གོ་བཞིན་ཁོས་སྤང་འབྲལ་བཏང་སྟེ་སོ་སོ་ལ་སྤྲད་བྱུང་བསམ། དེ་ནི་སང་ཉིན་ཕར་མ་སྤྲད་བྱས་ནི་དེ་སྐྱབས་འགྲོ་ཤོར་ཉེན་ཁ་ཡོད་རེད་བ། དེ་ཟེར་དགོས་རེད། ད་སྤངས་དང་མ་སྤངས་བྱེ་བྲག་ཤེས་དགོས་རྒྱུ་མཚན་དེ་ཡིན་ས་རེད། ཡ་ཁོས་ང་སྤང་འབྲལ་བཏང་བ་རེད་ཟེར། ད་ང་འདི་ཞག་པོ་གཅིག་ཉར་དགོས་ཀྱི་རེད་བསམ་བ་དེ་བསམ་ཧ་གོ་དགོས་ངེས་ཅིག་དགོས་ཀྱི་རེད། མ་གཏོགས་དེ་སྐྱེ་བོ་འདི་ད་དེ་ང་ལ་སྤྲད་སོང་བསམ། ནི་སང་ཉིན་ཕར་མ་སྤྲད་ན། ཨ་ནི། སྤང་འབྲལ་བཏང་རེད་བ་དེ། ཨོ་ད་དེ་རེད་དེ་ཁྱད་ཆོས་བརྒྱད་ལྡན། བརྒྱད་རེད་སོང་། ཁྱད་ཆོས་བརྒྱད་ག་རེ་ཟེར། དགེ་སློང་ཆོས་དྲུག་དེ་རེད་སོང་། ཨ་འདི་གང་དེ། མིང་རིགས་མཐུན་པས་མ་གོས་ཅིག་དགོས་ཀྱི་འདུག་ཨོ་སྤངས་དང་མ་སྤངས་བྱེ་བྲག་ཤེས་མཁན་ཅིག་དགོས་ཀྱི་འདུག་ཨོ་དེ་འདྲ་ཁྱད་ཆོས་བརྒྱད་ལྡན་ཅིག་ལ་སྤང་དགོས་ཟེར་ཡ་རེད། ད་སྤང་མཁན་དེ་ག་རེ་ཅིག་དགོས་ཟེར་ན་རྟེན་དེ་ག་རེ་ཟེར་ན་ད་ད་ཅི་དོན་ལྔ་གི་ནང་གཅིག་རྟེན་དེ་རེད་བ། རྟེན་ནི་གསོ་རུང་ཤེས་རང་ཐ་མལ་གནས། གནས་ནས་མ་བྱུང་རྟ་བདུན་ནད་པ་མིན། མ་རེད་རེད་བ་ནི། རྟ་བདུན་ཅིག་མི་འདུག་གོ། རྟེན་ནི་གསོ་རུང་ཤེས་རང་ཐ་མལ་གནས། གནས་ནས་མ་བྱུང་ཁྱད་པར་ཅན་མིན་དགོས། དེར་ད་རྟེན་དེ་ག་རེ་ཟེར་ན། བསྙེན་རྫོགས་ཀྱི་སྡོམ་པ་གསོ་རུང་ཡན་ཆད་དང་ལྡན་པ། ནི། ཤེས་པ་རང་བཞིན་དུ་གནས་པ། ལུས་ཐ་མལ་དུ་གནས་པ། ནི་གནས་ནས་མ་བྱུང་བ། དགེ་འདུན་མ་དཔེ་བཞག་དཔེ་བཞག་མ་ཡིན་པ་གནས་ནས་མ་བྱུང་བ། ནི། གང་ཟག་ཁྱད་པར་ཅན་མ་ཡིན་པ། གང་ཟག་ཁྱད་པར་ཅན་ཡིན་ན་སྤང་འབྲལ་བཏང་མི་དགོས་ཀྱི་འདུག་པ། གང་ཟག་ཁྱད་པར་ཅན་གྱི་ལམ་སང་ཁོ་རང་བཤགས་པ་འབའ་ཞིག་བྱས་ན་དག་འགྲོ་ཟིན་པ། བྱས་ཙང་ང་ཚོ་གང་ཟག་ཁྱད་པར་ཅན་དོན་ག་རེ་གོ། ངོ་ཚ་ཤེས་པ། ངོ་ཚ་ཤེས་པ་ནི་འདུལ་བ་ཤེས་པ། ནི་མ་འདུལ་བ་འཛིན་པ། མདོ་སྡེ་འཛིན་པ། མ་མོ་འཛིན་པ། ནི་དེ་ནི་ལྟུང་བ་བྱུང་བ་ཤེས་པ། འོ་དེ་འདྲ་ཅིག་གང་ཟག་ཅིག་ལ་དགེ་སློང་ཅིག་ལ་ད་གང་ཟག་ཁྱད་པར་ཅན་ཟེར་ཡ། འོ་དེའི་སྤང་ལྟུང་30་ག་རེ་བྱུང་སོང་ན། སྤང་འབྲལ་བཏང་དགོས་ཟེར་ན། འོ་དེ་བཏང་མི་དགོས། འོ་ད་རྟེན་དེ་དེ་འདྲ་དེ་མ་ཡིན་པ་ཞིག་དགོས། སྤང་འབྲལ་བཏང་མཁན་གང་ཟག་དེ། ལྟུང་བ་བྱུང་བ་ཤེས་པར་ད་ཤེས་པ་ཟེར་གྱི་འདུག་དེ་ལྟུང་བ་བྱུང་བ་ཤེས་པ་མེད་འགྲོ་བསམ་གྱི་འདུག་ ད་གང་ལྟར་ངོ་ཚ་དང་ལྡན་པ་ཟེར་བྱ། ད་ཡིན་རྒྱུ་སོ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 ་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་མཁན། དེ་ནི་འདུལ་བ་འཛིན་པ། མདོ་སྡེ་འཛིན་པ། མ་མོ་འཛིན་པ་ནི་ཤེས་པ་ཟེར་འདུག་འོ་དེ་འདྲ་ཅིག་ལ་གང་ཟག་ཁྱད་པར་ཅན་ཟེར་འདུག་དེ་ཡིན་ཟེར་རོ། འོ་དེ་ད་དེ་བང་འགྲོ་བཏང་མི་དགོས་ར་བ། ད་ཁྱད་ཆོས་ག་ཚད་ག་ཚད་འདུག་ཡ། བརྒྱད་འདུག་ཡིན་ན། བསྙེན་རྫོགས་སྡོམ་པ་གསོ་རུང་ཡན་ཆད་ལྡན་པ། ཤེས་པ་རང་བཞིན་དུ་གནས་པ། ལུས་ཐ་མལ་གནས་པ། གནས་ནས་མ་བྱུང་བ། གང་ཟག་ཁྱད་པར་ཅན་མ་ཡིན་པ། ལྔ་རེད་འགྲོ་བ། འོ་དེ་བྱས་ད་རྟེན་དེ་དེ་བྱས། ད་དངོས་པོ་ག་རེ་སྤང་དགོས་རེད་ཟེར་ན། དངོས་པོ་སྤང་ལྟུང་འབྱུང་བའི་གཞི་དེའང་ཕྱིས་རྙེད་གཞན་གྱིས་ཁུར་ན་སྤང་བར་བྱ་ཟེར་ག་རེ། དངོས་པོ་དེ་ཁོ་རང་སྤང་ལྟུང་བྱུང་ཚར་མཁན་གྱི་དངོས་པོ་དེའང་ཡང་མིན་ན་ཕྱིས་རྙེད་པའི་སྤང་ལྟུང་བྱུང་མ་ཚར་ན་ཡང་གཞན་གྱིས་སྡིག་ཚར་བའི་གོས་ཅིག་ཡོད་རེད་བ། འོ་དེ་སྤང་དགོས། ཕྱིས་རྙེད་གཞན་གྱིས་ཁུར་ན་སྤང་བར་བྱ་ཟེར། ད་གནས་ག་འདྲ་ཞིག་སྤང་ཟེར་ན། གནས་ནི་བླ་གབ་ཐ་དད་མི་ཆོག་སྟེ་གནས་ཁང་ཐ་དད་དུ་ཟེར་འདུག་བླ་གབ་ཐ་དད་ཟེར་ད་ང་ཚོ་འདི་ཁང་པ་དཔེར་ན་འདི་འདྲ་འདི་འདྲ་ཤག་འདི་འདྲ་བཅད་འདྲ་པོ་འདི་འདྲ་ཡོད་ཀྱི། ང་ཚོ་དཔེར་ན་ཕལ་ཆེར་འདི་འགྲིག་ཡོད་ས་མ་རེད། ཕ་ར་འདྲ་ཡིན་ན་ཕ་ར་གི་ནང་ན་ལ་པང་གདན་བཏང་ན་པང་གདན་གོ་ཆོད་ཡོད་ས་མ་རེད་བ། གནས་ཁང་ཐ་དད་ཟེར་ད་འདི་འདྲ་ཁང་ཚན་གཞན་དག་འདྲ་པོ་མ་གཏོགས་ཅིག་གི་ཁང་པ་འདི་འདྲ་གི་ཤག་མིག་ཁ་ཁ་ཁ་བ་དེ་འདྲ་ཡིན་པ་ཙང་གོ་ཆོད་མ་རེད། དེའི་མཚན་གཞི་ནི་ག་རེ་གཅིག་ཟེར་ཤག་ག་རེ་གཅིག་ཁང་པ་གཅིག་གཅིག་གཅིག་གི་མཛོད་ནང་ལ་ཡ་དེ་བྱས་བཞག་ན་པང་གདན་བཏང་ནས་གོ་ཆོད་མ་རེད། མཚན་གཞི་འདིར་བཀོད་བཞག་ད་དགེ་སློང་གི་དཔེར་ན་དགེ་སློང་དེ་གི་སོ་སོའི་བཞུགས་ས་ཁང་པ་གཅིག་བྱས་ཡང་མཛོད་ཅིག་ཡོད་ན་ད་དེ་པང་སོ་སོའི་མཛོད་ནང་པ་སྐྱེལ་བཞག་ན་ཁོ་བླ་གབ་ཐ་དད་རེད་བ། ཐོག་ཐ་དད་ཁང་པ་ཐ་དད་རེད་ཟེར་བ། ཡིན་ན་ཡང་ཁོ་གནས་ཁང་ཐ་དད་མ་རེད། དེ་ཡིན་ཙང་པང་གདན་གོ་ཆོད་མ་རེད་ཟེར་འདུག་ཨོ་ད་དེ་འདྲའི་རེད་ཟེར། དཔེར་ན་ང་ཚོ་པང་གདན་བཏང་དགོས་ན་ཁང་ཚན་གཞན་དག་གཞན་དག་མ་འདོད་དེ་ཁང་ཚན་གཅིག་འདི་ནང་བཏང་ན་འགྲིག་ཡོད་ས་མ་རེད། ཐག་རིང་པོ་ད་ཅི་དགོས་ཀ་ཡོད། ཇོ་བོ་རྗེ་རུ། འདི་ག་ཟེར་ཟེར་ང་ཚོ་ཁང་པ་དེ་ཁང་པ་སྐོར་ཚན་པ་ཚན་པ་ར་བ་ཁ་ཁ་ཡིན་གྱི། ཁང་ཚན་ཐ་དད་ཅིག་ཡང་ཤ་ཁང་པ་ལན་གཅིག་ཡོད་ན་ཁང་པ་ལན་གཅིག་ཡོད། འདི་བླ་གབ་ཐ་དད་ཟེར་དེ་ཟེར་ཡོད་ས་མ་རེད། ང་ཚོ་ཁང་པ་མ་ཟེར་སྐོར་བཅད་འདྲ་བ་དེ་ཐ་དད་ཙམ་འགྲིག་མ་རེད། འདི་དེ་ག་ང་ཚོ་ཐོག་འདིར་བ་འགྲིག་དང་འགྲིག་དེ་ཡོད་རེད་བ། ཐོག་དེ་ཙམ་ལ་དེ་བླ་གབ་ཐ་དད་ཟེར་ཡོད་ས་མ་རེད་བ། ཁང་པ་ཁོ་རང་ཤག་མིག་ཁོ་རང་ཤག་མིག་གཅིག་ཐ་དད་ཤག་ག་རེད་བ། ད་ཤག་མིག་ཐ་དད་ཐ་དད། མ་ཡིན་དེ་ཐོག་ཐ་དད་རེད་བ་ནི། ཁང་པ་འདིའི་ཐོག་དང་ཕ་གི་རྒྱབ་ལོགས་ཀྱི་ཐོག་ཐ་དད་རེད་བ། དེ་ག་ཚོད་ཐུག་ཏུ་ཡོད་པའི་ཤེས་ཟེར་ན་ནི་ཧ་ཅང་ཐད་རེད་བ་ནི། འཛམ་བུ་གླིང་ཡོངས་རྫོགས་ས་ཆ་གཅིག་གཅིག་ཐུག་ཏུ་ཡོད་རེད་བ་ནི། ད་དེ་ས་དེ་ཆ་ཟིན་པ་དེ་འདུག་ནས་ནི་འོ་ང་ཚོ་དེ་གཅིག་པུ་ཟེར་གི་མ་རེད། ཆོས་གོས་དཔེར་ན་འབྲལ་ལྟུང་པོ་དེ་ནི་ཤིང་བདག་པོ་གཅིག་པའི་ཤིང་ཡིན་ན་རེད་བ། དཔག་ཚད་ག་ཚད་གཅིག་པ་དེ་ཤིང་དེ་གཅིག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 ་ཐུག་ཏུ་ཡིན་ན་དཔེ་དཔག་ཚད་ག་ཚད་རུང་གཅིག་དེ་འདྲར་བཞག་ཤེས་ན་ལ་འབྲལ་ལྟུང་མ་ཕོག་ཟེར་རོ། དེ་ལྟར་འབྲལ་ལྟུང་ཕོག་གི་མེད་ན་ད་དེ་འདྲ་ཅིག་ལ་ཡ་པང་གདན་བཏང་ན་གོ་ཆོད་མ་བ། ད་ག་འདྲ་འབྲལ་ལྟུང་ཕོག་གི་འདུག་ན་ད་པང་གདན་བཏང་སའི་གོ་དེ་ཆོད་གི་ཡོད་ད་ནས། ཤིང་བདག་པོ་གཅིག་པ་གཅིག་ཤིང་གཅིག་གཅིག་ལོ་མ་གཅིག་ཐུག་གཅིག་གཅིག་ཐུག་དུས་ན་དཔག་ཚད་ག་ཚོད་ཕྱི་དང་སུ་མེད་ན་གཅིག་བར་དུ་དེ་འདྲའི་ཐུག་དེ་ཤིང་གཅིག་ཡོད་ན་ཡང་ད་དགེ་སློང་དེ་འདས་ཞུ་ཆོས་གོས་དེ་ས་ཕ་གི་ཐག་པའི་བཞག་ཞུ་ན་ན་འབྲལ་ལྟུང་མ་ཕོག་ཟེར་ཡོད། བདག་པོ་གཅིག་པ་ཡི་ཤིང་ཡིན་ན། དེ་ཟེར་སྟངས་ལྟར་ན་ཁང་པ་འདི་ཚོ་ནང་ལ་བྱས་པང་གདན་ཕོག་ས་མ་རེད་བ། བདག་པོ་གཅིག་པའི་ཁང་པ་རེད། ཕར་ཁང་ཚན་བདག་པོ་གཅིག་རེད་བ། ཨ་ནི་གཅིག་གཅིག་གཅིག་ཐུག་དེ་ཚོ་གཅིག་གཅིག་ཆོས་གོས་ཕུད་པ་བཞག་ན་ལ་འབྲལ་ལྟུང་བ་ཕོག་ས་མ་རེད། པང་གདན་བཏང་ན་གོ་ཆོད་ས་མ་རེད་བ། ག་རེ། ག་འདི་ཡིན་ན་ཤར་བུམ་པ་ཁ། བློ་རྟགས་དེ་བློ་རྟགས་ཅིག་མ་རེད། བྱས་ཏེ་དེ་འདྲའི་ཟེར་བཤད་ན་ནི་ས་ཆ་གཅིག་གཅིག་ཐུག་དེ་རེད་ཟེར་མེད་མ་རེད་ཟེར་བ། ཨ་ནི་ག་རེ་བློ་རྟགས་དེ་བདག་པོ་གཅིག་རེད་ཟེར་ཡོད་རེད། ཨ་ནི་བློ་རྟགས་དེ་ད་ལྟ་དེ་ཆོས་སྐུ་དང་མི་གཉིས་བར་ཐུག་བསྡད་ཡོད་རེད། ཆོས་སྐུ་དེ་ཚིག་གི་རེད། ད་བདག་པོ་གཅིག་པའི་གི་ཤིང་དེ་འདྲ་གི་ད་ཚར་ཡན་ག་ཡི་གང་འདྲ་ཅིག་པ་ནི་ཆོས་སྐུ་དེ་བཞག་ཚུར་ཕྱོགས་ཀྱི་ཤིང་དེ་ཅིག་ལ་དགེ་སློང་བསྡད་ན་ད་འདྲ་དེ་ཕོག་གི་མ་རེད་ཟེར། ག་རེ་ཟེར་ན་ཤིང་བདག་པོ་གཅིག་པའི་ཕྱིར་ཟེར་གྱི་རེད་བ། ད་བློ་རྟགས་ཅན་གྱི་གནས་ལ་ཤིང་ཅིག་ཆོས་སྐུ་བྱས་གཅིག་གནས་ལ་དགེ་སློང་། མ་རེད་མ་རེད། ཤིང་ཁོ་རང་ཤིང་སྡོང་དེ་འདྲ་མང་པོ་ཅིག་ན་གཅིག་གཅིག་ཐུག་དེ་གི་ཤིང་སྡོང་མང་པོ་ཅིག་རོ། ཨོ་དེ་ཤིང་སྡོང་དེ་བདག་པོ་གཅིག་པའི་ཤིང་སྡོང་ཡིན་ན་ཟེར་བ་རེད། མི་ཚང་གཅིག་གི་ཤིང་སྡོང་ཡིན་ན། ཤིང་སྡོང་ཁོ་རང་མི་ཚང་གཅིག་ཤིང་སྡོང་། བདག་པོ་གཅིག་པའི་ཤིང་། དེའི་ནང་པར་རིས་ལ་འོང་ཤིང་སྡོང་ཁ་ཤས་བདག་པོ་གཞན་དག་ཤིང་སྡོང་ཁ་ཤས་བདག་པོ་གཞན་དག་ཡིན་ན་ད་ཐུག་ན་ཕན་མེད་མི་འདྲ་དོ། བདག་པོ་གཅིག་པའི་ཤིང་ཟེར་ཡོད་རེད། དེ་ད་འདུལ་བའི་དཔེ་རིས་ནི་ཡོད་རེད་ད་ཡིན་ད། མང་པོ་དེ་ཡིན་ན་འགྲིག་མེད། མང་པོ་དེ་ཡིན་ན་འགྲིག་མེད། མང་པོ་དེ་ཡིན་ན། ཤིང་སྡོང་གཅིག་བ་ལ་དགེ་སློང་ཞིག་བྱེད་པ་ཡིན་ན་གང་ཟེར་དགེ་སློང་ཞིག་དེ་དགེ་སློང་གང་གང་ལོ་དེ་གང་ཞིག་དེ་ཡིན་ན། དེ་བསྡད་ན་འགྲིག་རོགས་ནི། ད་བདག་པོ་ཟེར་དེ་འདྲ་ཟེར་ཡོད་མ་བདག་པོ། སྤྱིར་བཏང་ནི་ཤིང་སྡོང་དེ་གི་བདག་པོ་ཟེར་ཡོད་རོགས་ནི། དེ་ཅན་དེ་ཁྱེད་རང་ཤིང་སྡོང་རེ་ཁྲིད་དགེ་སློང་རེ་སྤྲད་ད་དེ་ཤིང་སྡོང་དེ་བདག་པོ་དེ་དགེ་སློང་དེ་ཡིན་ན། དེ་འདྲ་བྱས་ན་དེ་སྤང་འདྲེ་རེ་ཡོད་མ་རེད་ད། བདག་པོ་གཅིག་པ་སྤྱིར་བཏང་ནི་དེ་འདྲ་ཤིང་མང་པོ་ཅིག་ཡོད་ན་དེ་ཤིང་དེ་བདག་པོ་ད་ང་ཚོ་བདག་པོ་ཡིན་ན་མིན་དགེ་སློང་ཅག་དགོས་དགོས་ཀྱི་མ་རེད། གྲོང་གསེབ་ར་ཡིན་ན་ག་རེ་ཁོ་བདག་པོ་ཅིག་ཡོད་ར། འོ་དེ་བདག་པོ་དེ་མི་ཚང་འདྲ་པོ་ཅིག་ཡིན་ན་ཟེར་ཡོད་ས་རེད། དེ་བཞིན་བདག་པོ་གཅིག་པའི་ཤིང་དེ་ཡིན་པ་ཞིག་ད་འདི་བར་ཐུག་དུས་ན་འགྲིག་རེད་ཟེར་ན་གང་ག་དེར་སྤང་འདྲེ་དེ་འདྲ་ལ་སྤང་འདྲེ་བཏང་ན་སྤང་འདྲེ་གོ་ཆོད་དགོས་མ་རེད། འདྲེ་གདོན་ཕོག་མེད་ཙང་ད་དེ་འདྲ་ལ་སྤང་འདྲེ་བཏང་ན་སྤང་འདྲེ་གོ་ཆོད་དགོས་མ་རེད་བ། བདག་པོ་གཅིག་པའི་ཤིང་སྡོང་དེ་འདྲ་མང་པོ་ཐུག་བསྡད་ས་གི་དགེ་སློང་བསྡད་བསྡད། ད་ཕ་གིའི་གནས་གནས་དེ་ཤིང་སྡོང་དེ་ཁྲིད་དེ་དགེ་སློང་ཆོས་གོས་འདྲེ་གདོན་ཕོག་མེད་མཁན་གཅིག་རྩ་ལ་སོ་སོའི་ཆོས་གོས་དེ་སྤང་འདྲེ་བཏང་ག་འགྲོ་ན་དེ་སྤང་འདྲེ་གོ་ཆོད་མ་རེད། ད་ཁོ་གཉིས་གནས་གཅིག་ཆགས་པ་རེད། གནས་དེ་ན་འདྲེ་གདོན་ཕོག་གི་མེད་ན་སྤང་འདྲེ་བཏང་སའི་གོ་ཆོད་ཡོད་མ་རེད། ད་དེ་རེད་འདུག་གནས་ནི་བླ་གོས་ཐ་དད་མི་བྱེད་ཚེ་དང་ཡང་ད་དེ་འདྲའི་ར་ཅིག་བྱས་ནས་གོ་ཆོད་ཡོད་ས་རེད་བསམ་གྱི་ཡོད་ད། གནས་ཀ་བླ་དུམ་སྟོན་ད་ཤག་འདི་ཚོ་འདྲ་བ་ཡིན་ན་བླ་གོས་ཐ་དད་རེད། བླ་གོས་ཐ་དད་ཡིན་ན་ཡང་གཅིག་གཅིག་སྤང་འདྲེ་དང་གོ་ཆོད་མ་རེད། ད་གནས་ཁང་ཐ་དད་སོ་སོ་ཁང་པ་ཁོ་རང་ཚན་པ་ཁ་ཁ་རེད་བ། ད་དེ་འདྲ་ཡིན་ན་ད་གནས་དེ་རུ་གནས་ཁང་ཐ་དད་བ། ད་དེ་འདྲ་གོ་ཆོད་ཟེར་མི་འགྲོ་བསམ་གོ། གནས་ནི་བླ་གོས་ཐ་དད་མི་བྱེད་དེ། འགྲོ་གི་ཡོད་རོ། ད་ག་འདྲ་སེམས་སྐྱ་རིང་ཆགས་ཆོས་གོས་འདྲེ་གདོན་ཁོ་རང་ཕོག་ག་ལ་ཁ་དེ་དུ་འགྲོ་ཤེས་ད་སྐྱ་རིང་ཕོག་གི་ཡོད་རེད། མཚན་རྟགས་དེ་མེད་ན་ཕོག་གི་ཡོད་མ་རེད་བ། ཨ་རེ་ཁ་ས་ཉིན་མཚན་གྱི་དང་པོ་མ་ཡིན་པ་ལ་ཐ་མ་མ་ཡིན་པ་མེད་པ་ཉིད་དུ་ས་རེད། ཅེས་ས། དེ་ག་རེ་གོ་ཁ་ཚང་ཚུལ་འདྲ་ག་རེ་གོ་ཉིན་མཚན་དང་པོ་མ་ཡིན་པ་ལ་ཐ་མ་མ་ཡིན་པ་མེད་པ་ཉིད་ཟེར་ཏེ། ཉིན་མཚན་གྱི་དང་པོ་མ་ཡིན་པ་དེ་དང་པོ་ཐེངས་གཉིས་ཚར་རེད། དང་པོ་མ་ཡིན་པ་དེ་ཉིན་མཚན་གྱི་དང་པོ་དེ་ཉིན་མཚན་གྱི་དང་པོ་མ་ཡིན་པ་ཟེར་ཏེ། ཉིན་མཚན་གྱི་དང་པོ་ག་རེ། ཉིན་མཚན་གྱི་དང་པོ་ཉི་མ་རེད་བ། ཨོ་ཉིན་མཚན་དང་པོ་མ་ཡིན་པ་དེ་ག་རེ། མཚན་མོ་རེད་བ། ཨོ་ཉིན་མཚན་དང་པོ་མ་ཡིན་ཐ་མ་ཟེར་ག་རེ། མཚན་རྟགས་དེ་རེད་བ། ཨོ་དེ་མེད་པ། ཨོ་དེ་མཚན་རྟགས་ཡན་ལག་དགུ་པའི་ལྟུང་བ་མེད་ཟེར་གི་རེད། ཨོ་བྱས་ཙང་ད་ཐབས་རེ་ཡིན་ན་དེའི་མཚན་རྟགས་དེ་ག་དུས་ཡང་ཆོས་གོས་དང་ཚུར་སླེབས་འོང་ན་ཁོ་དེ་ཕོག་མ་རེད། འདི་དང་ཕོག་མ་རེད། ད་དེ་ང་ཚོ་གཅིག་པུ་ཡོད་ཀྱི་རེད། ད་དེ་ཚོའི་ནམ་ལངས་སྔ་ལ་ཁྱད་པར་ཡོད་ཀྱི་རེད་ར། སྐྱ་རེངས་ཤར་ཡོད་ན་ཕོག་ཡོད་མ་རེད། སྐྱ་རེངས་ཤར་དེ་ཚོ་སྐྱ་རེངས་ཤར་ས་ཡིན་ན་ཆོས་གོས། སྐྱ་རེངས་ཤར་ས་ནི་དེ་འགྲོ་ཡིན་ན་ཕོག་ཡོད་མ་རེད་བ། རེད་རེད། འོ་དེ་རེད་བ། གནས་ནི་བླ་གོས་ཐ་དད་མི་བྱེད། གནས་ཁང་ཐ་དད་དོ་ཟེར། ད་དུས་ག་དུས་བར་དུ་སྤང་དགོས་ཟེར་ན། དུས་ལ་གཏན་དུ་དང་རེ་ཞིག་གཉིས་ལས་ས་རེད། སྤང་འདྲེ་དང་གཏན་དུ་སྤང་དགོས་ཅིག་དང་རེ་ཞིག་སྤང་དགོས་གཉིས་ཡོད་རེད་ས་རེད། གཉིས་ལས། ད་གཏན་དུ་སྤང་དགོས་ཀྱི་ག་རེ་བཞག་ཟེར་ན་ལྷག་རྫས་ཀྱི་ཕྱོགས་གཅིག་ལྷག་རྫས་ཀྱི་ཕྱོགས་གཅིག་རེ་ཞིག་གཉིས་ལས་ལྷག་རྫས་ཕྱོགས་གཅིག་དང་། བྱིན་འཕྲོག་གཏན་དུ་ཟེར། ལྷག་རྫས་ཀྱི་ཕྱོགས་གཅིག་དང་ག་འདྲ་རེད། དེ་ཚེ་ལྷག་རྫས་ལྷུང་བཟེད་ལྷག་རྫས་དེ་རེད་བ། ལྷུང་བཟེད་ལྷག་རྫས་ཀྱི་ཕྱོགས་གཅིག་ག་འདྲ་སྤང་དགོས། ལྷུང་བཟེད་ལྷག་འོང་དེ་ད་ག་ད་གཅིག་སྤང་དགོས་ར། གཅིག་ཁོ་རང་གི་ལྷུང་བཟེད་རེད་དེ་ར། དེ་ད་ལྷག་རྫས་ཀྱི་ཕྱོགས་གཅིག་གཏན་དུ་སྤང་དགོས། གཏན་དུ་སྤང་ཟེར་དེ་ད་ག་ད་དེ་སོ་སོའི་ཡིན་པ་དེ་སྤང་དགོས་ར་མ་གཏོགས་ཉར་ཡ་དེ་སོ་སོས་ཉར་དགོས་ར། དེ་ལྷག་པ་དེ། ད་དེ་སོ་སོའི་ཡིན་པ་དེ་གཏན་དུ་བྲལ་བ་ར། འོ་དེ་ཡིན་ཙང་ལྷག་རྫས་ཀྱི་ཕྱོགས་གཅིག་དེ་ནི་བྱིན་འཕྲོག་ཡིན་ན་གཏན་དུ་སྤང་དགོས་དོ། བྱིན་འཕྲོག་ཟེར་མི་ལ་ཕར་སྤྲད་ཚར་ནས་ཡང་ཡང་བསྐྱར་ཚུར་འཕྲོག་ཡ་ཅིག་རེད་བ། དེ་ལ་བྱིན་འཕྲོག་ཟེར། བྱིན་འཕྲོག་ཕར་སྤྲད་ཚར་ནས་ཚུར་འཕྲོག་ཡ་དེ་རྐུ་མ་རིགས་རེད་པས་ཟེར་ན། དེ་མ་རེད། རིགས་མ་རེད་ཟེར་བ། རྐུ་མ་རིགས་མ་རེད་ཟེར། རྐུ་མ་མི་རིགས་ཟེར། དངོས་གནས་བྱས་ན་བྱིན་འཕྲོག་ཕར་སྤྲད་ཚར་དུས་མི་རེད་ཚར་བ། ད་ཚུར་འཕྲོག་ན་དངོས་གནས་བྱས་ན་དེ་རྐུ་མ་ཡིན་པས་ཟེར་ན། རྐུ་མ་འབྱུང་ཡིན་ཟེར་ན། མི་འབྱུང་དེ་ཁོ་ག་རེ་རེད་དེ། ཡན་ལག་ག་རེ་གི་རྐུ་སྤོང་གི་ཡན་ལག་ག་རེ་མ་ཚང་བ་རེད། བྱིན་འཕྲོག་གི་དེ་ལ་ག་ས་འདུ་ཤེས་འཁྲུལ་པ་དང་མ་འཁྲུལ་གཉིས་ཀ་ཡན་ལག་དགོས་ས་མ་རེད། འདུ་ཤེས་འཁྲུལ་མ་འཁྲུལ་གཉིས་ཀ་ཡན་ལག་དགོས་མཁན་དེ་བྱིན་འཕྲོག་ཤག་རེད། ཡ་ད་བྱིན་འཕྲོག་ཆོས་ཅན། འདུ་ཤེས་འཁྲུལ་མ་འཁྲུལ་གཉིས་ཀ་ཡན་ལག་དགོས་ཏེ། ག་རེའི་ཆར་འཁྲུལ་བ་རེད། འཁྲུལ། ཁོས་རྫས་དེ་དེ་ཟེར་མ་རེད། རྫས་དེ་རང་གི་ཡིན་པ་འདུ་ཤེས་པའི་ཆ་ལ་འཁྲུལ་བ་རེད། དངོས་གནས་བྱས་ན་རྫས་གཞན་ལ་སྤྲད་ཚར་དུས་གཞན་གྱི་རེད་ཚར་མ་རང་མ་རེད་བ། ཁོས་རྫས་དེ་རང་གི་ཡིན་པ་འདུ་ཤེས་པའི་ཆ་ལ་འཁྲུལ་བ་རེད། སྤྲད་སའི་གི་མི་ག་རེ་ཡིན་ན་དེ་དང་དེ་རྫས་ཁོ་རང་གི་ཆ་ལ་མ་འཁྲུལ་བ་རེད། ཟེར་བ་རེད། བྱས་ཙང་ད་གང་ལྟར་དེ་གཞན་གྱི་ནོར་ཡིན་པའི་འདུ་ཤེས་དེ་མེད་ཙང་དེ་རྐུ་མ་མ་བྱེད་ཟེར་བ་རེད། དེ་ང་རང་གི་ཡིན་བསམ་ཚུར་འཕྲོག་པ་རེད་བ། ཨོ་དེའི་ཆ་ལ་འདུ་ཤེས་འཁྲུལ་བ་ཡིན་ཟེར་བ། ད་དེ་བྱས་ཙང་གཏན་དུ་སྤང་དགོས་ཟེར་བ། བྱིན་འཕྲོག་གཏན་དུའོ། གཞན་ནི་རེ་ཞིག་གོ། ད་དེ་ཡིན་གྱི་དེ་ད་ག་འདྲ་ཅི་རེད་འདྲ་རེད། ཨོ་སྤང་ཚུལ་ཐུན་མོང་བའི་མདོ་གི་ད་དོན་དག་འདྲ་པོ་ཆོས་བཤད་ཚར་འདྲ། ད་འདི་ནས་སྤང་ཚུལ་30་སོ་སོ་སོ་བཤད་མ་རེད། རེད་བ། སྤང་ཚུལ་30་སོ་སོ་སོ་མ་བཤད་རེད་བ། ད་ཁོང་ཚོ་ཧ་གོ་ཅི་རེད་ཡ། འཆང་བ་ད་གཏོང་དེ་གཏོང་བཅུ་ཚན་བཅུ་ཚན་རེ་རེ་ངོ་ཤེས་དགོས་རེད་བ། འཆང་བ་ཟེར་དུས། འཆང་བ་དེ་འཆང་བ་དེ་གོས་ཞྭ་འཆང་བ་ཨ་རེད། འཆང་བ། འབྲེལ་བ་ཟེར་མཁན་དེ། ཞ་ཅིའི་འབྲེལ་བ་འདི་ཨ་རེད། ཞ་ཅིའི་འབྲེལ་བ་འདི་རེད་བ་འདི། འཆང་བ་འབྲེལ་བ། འཇོག་པ་ཟེར་མཁན་དེ། ཟླ་འཇོག་ཟེར། ད་འཁྲུར་འཇུག་པ་དང་ཟེར་འདི་ནི་ཁུར་འཇུག་ཟེར་གྱི་འཁྲུར་འཇུག་པ་རེད་བ། འཁྲུར་འཇུག་ཟེར་དེ། ཨོ་རང་གི་ཆོས་གོས་ན་བཟའ་ལ་སོགས་དགེ་སློང་མ་ཉན་ཐོས་མ་ཡིན་པ་ལ་འཁྲུར་འཇུག་པ་བྱེད། འཁྲུར་འཇུག་བྱེད། ལེན་པ་དང་ཟེར་དེ། རེད། གོས་ལེན་པ་རེད། དགེ་སློང་མ་ཉན་ཐོས་མ་ལ་ཟས་ལེན་པ་དེ་སོར་བཤགས་རེད། རེད་བ། འདི་གོས་ལེན་པ་དེ། དགེ་སློང་མ་ཉན་ཐོས་མ་ལ་གོས་ལེན་པ་བྱེད། ད་སློང་དང་ཟེར་དུས་སློང་བའི་སྤང་བ་ཟེར་ཅིག་བྱ་བ་ལ་རེད། སྟོད་གཡོགས་སྨད་གཡོགས་བཅས་ཟེར་དུས། སློང་བ་རེག་པའི་སྤང་བ་ཟེར་དགོས་རེད། དང་པོ་དེ་ལ་སློང་དང་ཟེར་དུས་སློང་བའི་སྤང་བ་ཟེར་དགོས་རེད། སྟོད་གཡོགས་སྨད་གཡོགས་བཅས་ཟེར་དུས་སློང་བ་རེག་པའི་སྤང་བ་ཟེར་དགོས་རེད། རིན་ཐང་ཟེར་དུས། རིན་ཐང་ཟེར་དུས་པགས་པ་སློང་བ་ཟེར་དགོས་རེད། པགས་པ་སློང་བ། པགས་པ་སློང་བ་ཟེར། སོ་སོར་ཟེར་དུས་སོ་སོ་ནས་པགས་པ་སློང་བ་ཟེར་དགོས་རེད། རེད་བ། འགྲོ་སོང་ད། ཨ་ནི་བསྐུར་བ་ཟེར་དུས་བསྐུར་བའི་སྤང་བ་ཟེར་གྱི་རེད་བ། འོ་དེ་བཞིན་ད་དེ་གཏོང་ཆོས་དེ་ཟེར་བ། ཡ་ད་ངོས་འཛིན་ཅི་ད། འཆང་བ་ཟེར་དུས་གོས་ཞ་ཅི་འཆང་བ་བྱས། འབྲེལ་བ་ཟེར་དུས་ཞ་ཅི་འབྲེལ་བ་བྱས། དེ་ནས་འཇོག་པ་ཟེར་དུས་ཟླ་འཇོག་བྱས། འཁྲུར་འཇུག་པ་ཟེར་དུས་དགེ་སློང་མ་ཉན་ཐོས་མ་ཡིན་པ་སོ་སོའི་གོས་འཁྲུར་འཇུག་པ་བྱས། ལེན་པ་ཟེར་དུས་གོས་ལེན་པ་བྱས། སློང་དང་ཟེར་དུས། སློང་བའི་སྤང་བ་ཟེར། སློང་སྤང་བ་བྱས། སྟོད་གཡོགས་སྨད་གཡོགས་བཅས་ཟེར་དུས། སློང་བ་རེག་པ་སློང་བའི་སྤང་བ་བྱས། རིན་ཐང་ཟེར་དུས། པགས་པ་སློང་བ་ཟེར། སོ་སོར་ཟེར་དུས། སོ་སོ་ནས་པགས་པ་སློང་བ་ཟེར། ནི་བསྐུར་བ་ཟེར་དུས་བསྐུར་བའི་སྤང་བ་ཟེར་ཅིག་བྱ་རེད། ད་གཞན་དག་དེ་འདི་ཏོག་ཙམ་ཉོག་འདྲ་རོ། དཔེར་ན་སློང་བའི་སྤང་བ་ཟེར་དེ་ག་འདྲ་ཞིག་སྐྱེ་དགོས། ཡང་སློང་བའི་སྤང་བ་དེ་ག་འདྲ་ཞིག་སྐྱེ། སློང་བའི་སྤང་བ་ནི་དང་པོ་སྤྲད་ནས་ཡང་བསྐྱར་དེ་གང་ཐོབ། ཟིན་ལ་དེ་གི་ཚེ་སྤྲད་པ་ཡིན་ན། ཡང་བསྐྱར་དེ་གང་ལེན་མེད་དུ་སྐྱེ། གོས་རེད་ཟས་རེད་ག་རེ་ག་རེ་ཡིན་ན་རེད་པས་ག་རེ། ཡིན་པ་མེད་ད་སོ་སོ་ལ་རང་ལ་ཆོས་གོས་རྣམ་གསུམ་ལོངས་སྤྱོད་ཡག་ཡོད་བཞིན་དུ། ཡོད་བཞིན་དུ་སློང་ཟེར་ན། དེ་ལ་སློང་བ་སྤང་ཟེར་དེ་སློང་ཆོག་མེད་ལ། རེད་ སོ་སོ་ལ་ཆོས་གོས་རྣམ་གསུམ་ཆ་ཚང་ཡོད་བཞིན་དུ་དེ་ནི་སློང་སོང་ན་ཨོ་དེ་ལ་སློང་སྤང་ཟེར་གྱི་ཡོད་རེད། ད་སྟོད་གཡོགས་སྨད་གཡོགས་བཅས་ཟེར་དུས་སོ་སོ་ལ་ཆོས་གོས་རྣམ་གསུམ་མེད་ན། ག་རེ་མེད་ན་དེ། དེ་མེད་དེ་ག་རེ་མེད་ན་དེ་སློང་ཆོག་གི་ཡོད་རེད་བ། དེ་སློང་ཆོག་གི་ཡོད་རེད་དེ་དེ་ལས་ལྷག་པ་སློང་སོང་ན་ནི་སློང་བར་རིགས་པའི་སྤང་ཟེར་གྱི་རེད། སྟོད་གཡོགས་སྨད་གཡོགས་བཅས་ཟེར་དགོས་ག་རེ་ཟེར་ན་ཁོ་མེད་ན་སྟོད་གཡོགས་སྨད་གཡོགས་དེ་བཅས་པ་ཆ་ཚང་ཞིག་སློང་ཆོག་གི་རེད་ཟེར་གྱི་ཡོད་རེད་བ། སློང་ཆོག་གི་ཡིན་པ་ལ་ད་དེ་གང་ཐོས་པ་ལེན་སོང་ན། ཨོ་དེ་དེ་ལ་དེ་ཟེར་རེད། སློང་བར་རིགས་པའི་སྤང་། སློང་བར་རིགས་པ་རེད་བ། སློང་བར་རིགས་པ་རེད་དེ་ད་དེ་ཐོས་པ་སློང་བའི་ཆ་ནས་ནི་གཅིག་ག་འདུག་ད་རིན་ཐང་ཟེར་དུས་པགས་པ་སློང་ཟེར་སོང་། པགས་པ་སློང་ཟེར་དུས་ད་དེ་ཡིན་པ་རེད། དཔེར་ན་གོས་ཀྱི་རིན་པ། གཞན་དག་ཚོ་ལ་སྦྱིན་བདག་གིས་དེ་ཁྱེད་རང་ལ་གོས་འདི་བྱེད་ཀྱི་ཡིན་ཟེར་ན་ཨ་ནི་སོ་སོས་ཡང་ང་ཚོས་གོས་དེ་ལ་འདི་འདྲ་ཅིག་གནས་ཀྱི་རེད་ཟེར་ཡ་རིན་པ་ཐོས་པ་ལབ་ནས། ཨ་རེ། ད་ནི་ཁྱེད་རང་ལ་ངས་ཆོས་གོས་ཚད་ལ་པེ་ཤག་ཅིག་སྤྲད་ཀྱི་ཡིན་ག་ཚོད་གནས་ཀྱི་རེད་ཟེར་ན། ད་ཆོས་གོས་ལ་སྒོར་མོ་300་ཙམ་མ་གནས་དགོས་ན་ཨའོ་350་ཙམ་གནས་ཀྱི་རེད་ཟེར་ནས་འདི་ཁོས་ཐོས་པ་ལེན་སོང་ན་འོ་དེ་ལ་དེ་ཟེར་ཡིན་པ་རེད། པགས་པ་སློང་ཟེར། པགས་པ་ཟེར་ཡོད་རེད་པགས་པ། ཚོས་པ་ནི་རེད། ད་སོ་སོ་ནས་པགས་པ་སློང་ཟེར་དུས་སྦྱིན་བདག་ཕོ་མོ་སོ་སོའི་རྩར་ཆ་ཚང་རེ་རེ་སློང་བ་རེད། སྦྱིན་བདག་ཁོ་རང་གི་མི་ཚང་གཅིག་གི་ཆ་ཚང་གཅིག་མ་གཏོགས་སྤྲད་འདོད་མེད་ན་ཡང་སྦྱིན་བདག་པ་ཕ་རྩར་འགྲོ་གཅིག་བྱས། ཨ་མ་རྩར་འགྲོ་གཅིག་བྱས། ཨོ་ཆ་ཚང་གཉིས་སློང་ཟེར་ན་དེ་ལ་དེ་ཟེར་མ་རེད། སོ་སོ་ནས་པགས་པ་སློང་ཟེར་བ་རེད། དེ་ཡིན་པས་ད། ཨོ་དེ་ད་དེ་མིང་དེ་འདྲ་བཏགས་པ་རེད་བ་སོ་སོ་ནས། ད་བསྐུར་བ་ཟེར་མཁན་དེ་བསྐུར་བའི་སྤང་ཟེར་མཁན་ད་ང་ཚོ་འདི་གི་འདི་འཕྲོས་འཕྲོས་ཙང་འདྲ་མིག་མ་ཤམ་ཞེ་དྲག་འདུག་ད་ཡིན་རྒྱུ་གཞན་དག་ཅིག་གིས་སྦྱིན་བདག་ཁྱིམ་པ་ཡིན་ན་གཅིག་གིས་ཚུར་ཅ་ལག་ཅིག་བསྐུར། ཞལ་ཏ་བ་ཡིན་ན་གཅིག་རྩར་སྤྲད། དེའི་རྩ་ལ་ཡང་ཡང་བསྐྱར་སླེབས་བྱུང་སླེབས་བྱུང་ཟེར་ནས་སྐྱབས་དེ་དྲུག་ཡིན་ན་གཅིག་བར་དུ་དེ་གར་འགྲོ་ནས། བཀུར་སྟི་དྲུག་ཟེར། བཀུར་སྟི་དྲུག་ཡིན་ན་གཅིག་སློང་ག་འགྲོ་བ་ད་དེ་འདྲའི་མཐའ་ལ་མ་གཏོང་གི་ཡང་བསྐྱར་བཀུར་སྟི་ཐོས་པ་ནི་གཅིག་འགྲོ་ཟེར་ད་དེ་དོགས་གཅོད་དང་བཅས་པ་འདི་གཤམ་དུ་ཡོད་རེད་རེད་བ། ད་དེ་བྱས་རེད། ཨོ་ད་དེ་དེ་འདྲའི་ངོས་འཛིན་བྱེད་རྒྱུ་བྱས། དེ་ནས་ཉེ་དུ་མིན་གྱིས་ད་ད་ཅི་དགེ་སློང་མ་ཉེ་དུ་མ་ཡིན་པ་འཁྲུ་བཅུག་པ་དང་ནི་ཅིག་ཅིག་ཟེར་ནས་ད་དེ་ཅིག་ཉེ་དུ་མ་ཡིན་པ་ཡན་ལག་དགུ་པ་བཤད་ཡ་བྱེད་རོགས། ཨ་རེ། དགེ་སློང་མ་ཉེ་དུ་མ་ལ་ཟས་ལེན་པ་ཟེར་འགྲོ་གོས་ལེན་པ་ཟེར་འགྲོ་འཁྲུ་བཅུག་པ་ཟེར་འགྲོ་ཉེ་དུ་མ་ཡིན་པ་ཟེར་ཡ་བྱེད་རོགས། ཨོ་དེ་འདྲ་ཡིན་ཙང་ད་ལྟུང་བ་དེ་ལ་ནི་ཉེ་དུ་མ་ཡིན་པས་བསྐྱེད་པའི་ལྟུང་བ་ག་ཚད་ཡོད་ཟེར་བ་དེ་ཐོག་དེ་རེད་བ་ད། ཅེས་པ་བྱུང་བ་རེད། ཉེ་དུ་མིན་གྱིས་ལུང་ལས་མངོན་གསུངས་པ། ཉེ་དུ་མིན་པ་ཡན་ལག་དགུ་ནི་དེ་ལ་བརྟེན་ནས་སྐྱེས་པའི་ལྟུང་བ་དེ་ག་ཚོད་ཡོད་ཟེར་ན་ལུང་ལས་མངོན་གསུངས་པ། སྤང་ལྟུང་འཁྲུ་འཇུག་ལེན་སྤང་སློང་སློང་རེད་ཟེར་འདུག་སྤང་ལྟུང་ནང་ག་རེ་ཡོད་ཟེར་ན། འཁྲུ་འཇུག་བྱས། འཁྲུ་འཇུག་དེ་དོན་གྱི་དེ་རེད་སོང་། དགེ་སློང་མ་ཉེ་དུ་མ་ཡིན་པར་གོས་འཁྲུ་བཅུག་པ་དེ་སོང་། འཁྲུ་འཇུག་བྱས། ལེན་ཟེར་ཨ། མ་ཡིན་པ་ཞིག་དགོས་རེད། ཉེ་དུ་མ་ཡིན་པ་ཡན་ལག་དགུ་རེད་བ། ཉེ་དུ་ལ་བྱས་པ་ན་ད་དེ་ཅིག་ག་ཟེར་ན་མེད་འདྲ་བ་དེ་འདྲ་སྐྱེ་གི་ཡོད་ན་མ་གཏོགས་དངོས་གཞི་སྐྱེ་གི་མེད་པ་རེད་བ། འོ་དེ་འཁྲུ་འཇུག་བྱས་ནི་གོས་ལེན་པ་བྱས། ཉེ་དུ་མ་ཡིན་པར་གོས་ལེན་པ་བྱས། དེ་ནི་གོས་འཁྲུ་འཇུག་ལེན་སྤང་ཟེར་ཏེ། ལེན་པའི་སྤང་བ་ཟེར་འགྲོ་ས་ཟེར། ད་སློང་སློང་རེད་ཟེར་ཏེ། དེ་རྗེས་སློང་བའི་སྤང་བ་དང་སློང་བར་རིགས་པའི་སྤང་བ་གཉིས་ཡོད་པ། སློང་དང་སྟོད་གཡོགས་སྨད་གཡོགས་བཅས་ཟེར་གཉིས་ཡོད་པ་དེ་བྱས་དེ་ཚོ་གང་ག་དེ་རེད་དོ། ཉེ་དུ་མ་ཡིན་པ་ཡན་ལག་དགུ་འདུག་དེ་ནས་པགས་པ་ཟེར་ཏེ། པགས་པ་སློང་བ་ཟེར་ནི་དེ་རེད་སོང་། པགས་པ་སློང་བ་ཟེར་ད་ཅི་རིན་པ། པགས་པ་སློང་བ་ཟེར་བ། ད་སོ་སོ་ཟེར་ཏེ་སོ་སོ་ནས་པགས་པ་སློང་ཟེར་བ། དེ་ནས་སྨད་འཇུག་དེ་ག་བ་འདུག་ཨ་ལ་སྨད་འཇུག་ད་ལྟའི་དེའི་སྤྱོད་ཚུལ་འདྲ་འདྲ་ཡོད་མ་རེད། སྤྱིར་བཏང་ནས་སྨད་འཇུག་བལ་སྨད་འཇུག་དང་བ་སྦྱོར་བ། དེ་ནི་དངོས་འཛིན། དངོས་འཛིན་ཟེར་མཁན་དེ་དེ་མ་རེད། དངོས་འཛིན་སྐྱེད་ཀ་དང་ཡ་དེ་རེད་བ། དེ་བྱས། ནི་ཉོ་ཚོང་བྱས། ནི་ལྷག་རྫས་བྱས། ལྷག་རྫས་ལྷུང་བཟེད་ལྷག་པ་བཙལ་ས་དེ་ཉེ་དུ་མ་ཡིན་པ་ཅིག་བཙལ་དགོས་ཨ། ལྷག་རྫས་བྱས། དེ་ནི་ཐད་ཀ་གཉིས་བྱས། ཐད་སྐྱི་དང་ཐད་འཇུག་གཉིས། དེ་ཉེ་དུ་མ་ཡིན་པ་ལ་འཐག་བཅུག་པ་དང་ཉེ་དུ་མ་ཡིན་པ་ལ་ནི་ག་ས་ཐད་ཀ་སྐྱི་བཅུག་པ། ཉེ་དུ་མ་ཡིན་པ་ཟེར་ཏེ། སྤུན་ཀྱག་མ་ཡིན་པ་ཟེར་བ། སྤུན་ཀྱག་མ་ཡིན། འདི་སྐབས་བརྩིས་པའི་ཉེ་དུ་དེ་ག་བ་བརྩི་དགོས་ཟེར་ན་སྤུན་ཀྱག་ག་བ་བརྩི་དགོས་ཟེར་ན་བདུན་རྒྱུད་ཚུན་ཆད། བདུན་རྒྱུད་ཚུན་ཆད་ནི་ཉེ་དུ་ཡིན་ཟེར། ད་བདུན་རྒྱུད་ཕན་ཆད་ནི་ཉེ་དུ་མ་ཡིན་ཟེར་བ་ད། ཉེ་དུ་གི་ཚད་དུ། སྤུན་ཀྱག་འོ་འདྲ་ཟེར་བ་ཉེ་ལས་ཉེ་སྐོར་ཆེན་གཅིག་གཅིག་ཉེ་ལས་ཆེན་ད་ག་ད་མི་རབས་བདུན་གྱི་ཚུན་ཆད་སྤུན་ཀྱག་འགྲོ་སྟངས་ཅག་རེད། འོ་དེ་ལ་ཉེ་དུ། དེ་ཕན་ཆད་ལ་ཉེ་དུ་བརྩི་ཟེར་ན་ནི་སེམས་ཅན་ཐམས་ཅད་ཕ་མ་མ་བྱས་གཅིག་ཀྱང་མེད་ཙང་གང་ག་ཉེ་དུ་རེད་འགྲོ་གི་རེད་བ། འོ་ད་བདུན་རྒྱུད་ཚུན་ཆད་བརྩི་དགོས་མ་རེད། ལྷག་རྫས་ཐད་ཀ་གཉིས་བཅས་12་དང་། ད་དེ་ཨ་འདུག་ཨོ་ཉེ་དུ་མིན་པ་ཡན་ལག་དགུ་འགལ་དེ་སྤང་ལྟུང་30་ནང་ལ་12་འདུག་བ། སྤང་ལྟུང་30་ནང་ལ་ཉེ་དུ་མ་ཡིན་ཡན་ལག་དགུ་འགལ་12་འདུག་བ། ད་འབའ་ཞིག་པའི་ནང་ག་ཚོད་ཟེར་ན་ འབའ་ཞིག་ཆོས་གོས་གཉིས་དང་འདུག་གནས་ས། འབའ་ཞིག་ཆོས་གོས་གཉིས་ཟེར། ཆོས་གོས་གཉིས་ཤོག་ཟེར་ན། ཆོས་གོས་གཉིས་ཤོག་དགོན་པ་ཆོས་གོས་དེ་འདི་ཡིན། སྤང་ལྟུང་རེད་བ། སྤང་ལྟུང་། ཆོས་གོས་གཉིས་ཟེར་མ་རེད། དགེ་སློང་མ་ལ་གོས་བྱིན་པ་དང་དགེ་སློང་མས་གོས་བྱས་པ་གཉིས། རེད་བ། དགེ་སློང་གིས་དགེ་སློང་མ། ཉེ་དུ་མ་ཡིན་པའི་དགེ་སློང་མ་ཡིན་པར་ཆོས་གོས་དང་གོས་དང་སྤྲད་ཆོག་གི་མི་འདུག་གོས་བྱིན་པ་དང་གོས་བྱས་པ་གཉིས་ཟེར་བ། ཡང་དགེ་སློང་གིས་དགེ་སློང་མ་ཉེ་དུ་མ་ཡིན་པའི་གི་ཆོས་གོས་དེ་འདྲ་ཚེམ་བུ་རྒྱབ་དེ་འདྲ་བྱས་ཆོག་མ་རེད། ཆོས་གོས་གཉིས་དེ་བཞག་དགོས་ད། ཉེ་དུ་མ་ཡིན། དགེ་སློང་མ་ཉེ་དུ་མ་ཡིན་པའི་དགེ་སློང་མ་ལ་གོས་བྱིན་པ་དང་ཉེ་དུ་མ་ཡིན་པའི་དགེ་སློང་མའི་གོས་དགེ་སློང་གིས་བྱས་པ། གོས་འཚེམ་པ། ཨོ་ཡོད་དེ་རེད། གོས་བྱིན་པ་དང་གོས་བྱས་པ་གཉིས། གོས་བྱས་པ་ཟེར་ན་འགྲིག་གོས་བཟོས་པ་ཟེར་ན་འགྲིག་གི་རེད། ཆོས་གོས་གཉིས་དེ་བཞག་དགོས་རེད། ཆོས་གོས་གཉིས་དང་། དེ་ནས་འདུག་གནས་ས། མུ་སྟེགས་པའི་འདུག་གནས་ཟས་ཟ་བའི་ལྟུང་བྱེད་ཟེར་རྒྱུ་ཨ་རེད། མུ་སྟེགས་པའི་གི་བསྡད་ས་གི་དེ་འདྲའི་གནས་ལ་ཡང་དགེ་སློང་གིས་ན་ཟས་དེ་ཟས་གཉིས་པ་ཡིན་པས་ད། ཟས་གཅིག་ཟ་བར་ག་མེད། ཟས་ཟ་ནས་ད་ག་ནས་མཚན་ད་གཉིས་བསྡད་ཆོག་མ་རེད། དེ་འདྲ་བསྡད་ན་མུ་སྟེགས་པའི་ལྟ་བ་གོས་འོང་ཡང་ཉེན་ཁ་ཡོད་རེད་བ། འོ་དེ་མུ་སྟེགས་པ་དེ་དེ་གཅིག་པུ་གང་དེ་ཉེ་དུ་མ་ཡིན་པའི་མུ་སྟེགས་གཅིག་པུ་གང་དེ། དེ་ནས་རྩོད་པ་སློང་བ། དེ་ནས་རྩོད་པ་སློང་བའི་ལྟུང་བ་དེ་ལ་དེ་ཉེ་དུ་མ་ཡིན་པ་ཞིག་དགོས་འདུག་རྩོད་པ་སློང་ཟེར་ན་ཟས་གསར་པ་ཟས་བཟང་པོ། མི་ག་རེ་སྤྲད་ན་དེ་སྤྲད་པ་མ་གཏོགས་ཅིག་ང་འདིར་སྤྲད་རོགས་བྱེད་ཟེར་ཡག་ག་དེ་ཡང་གདམ་ག་བཏང་ནས་སློང་ཆོག་གི་མ་རེད། འོ་དེ་སློང་ཟེར་ན་རྩོད་པ་སློང་བའི་ལྟུང་བྱེད་ཟེར། རྩོད་པ་ཟེར་དེ་གང་ལྟར་གོས་བཟང་ཟས་བཟང་པོ་དང་ཡག་རིན་ཆེ་བའི་གི་དོན་ཡིན། དཔེར་ན། བྱང་ཤ་ཟན་གྱི་ལུང་པ་ལ་རྩམ་པ་སློང་ཟེར་ན་རྩོད་པ་སློང་བའི་ལྟུང་བ་གཅིག་རེད་ཟེར་རེད། སྤྱིར་བཏང་ནི་ང་ཚོས་རྩམ་པ་དེ་ཞེ་དྲག་གི་ཁ་ལག་ཡག་གི་ར་བརྩི་གི་མ་རེད་བ། བྱང་ཤ་ཟན་ལུང་པ་ལ་ཁོ་གོང་ཆེན་པོ་ཡིན་ཙང་དཀོན་པོ་ཡིན་ཙང་ནི་བྱང་ཤ་ཟན་གྱི་ལུང་པ་ལ་རྩམ་པ་སློང་ན་རྩོད་པ་སློང་ལྟུང་བ་གཅིག་རེད་ཟེར་ར་རེད། རྩམ་པས་རྩོད་སློང་བགྱི་བ་རིན་བྲལ་གསུངས་ས་མ་རེད། ག་ས་དམིགས་བསལ་ག་ས། གང་ཚེ་ཅིག་གང་ལྟར་རྩམ་པས་རྩོད་སློང་བགྱི་བ། རྩམ་པས་རྩོད་སློང་བགྱི་བ་རིན་བྲལ་གསུངས་ཟེར། ད་ག་ན་བྱང་ཤ་ཟན་ལུང་པ་ལ་རྩམ་པ་དཀོན་པོ་ཡིན་ཙང་རྩམ་པ་སློང་ན་ལ་རྩོད་པ་སློང་ཡིན་ཙང་གཅིག་རེད། སྤྱིར་བཏང་ང་ཚོ་རྩམ་པ་ཟེར་མཁན་དེ་ཁ་ལག་བཟང་པོ་བཟང་དྲག་བརྩི་གི་ཡོད་མ་རེད་བ། གང་ལྟར་རྩོད་པ་ཟེར་མཁན་དེ་ཁ་ལག་བཟང་པོ་དང་རིན་ཐང་ཆེ་བ། འོ་དེ་འདྲས་སློང་བ་ཟེར་གི་རེད། རྩོད་པ་སློང་དང་། གཅེར་བུ་ཟེར་དེ། གཅེར་བུ་མོ་ལ། གཅེར་བུ་མོ་ལ་ཟས་བྱིན་པ་ཟེར་བ། མུ་སྟེགས་པ་གཅེར་བུ་མོ་དེ་འདྲ་ཡོད་རེད་བ། གཅེར་བུ་པ་ཡིན་མཁན་གྱི་གཅེར་བུ་པ་ཡིན་མཁན་གྱི་དེ་ནི་བུད་མེད་དེ་འདྲ་ཡོང་རོགས་བ། དེ་འདྲ་ལ་དེ་ཟས་སྤྲད་ཆོག་གི་མི་འདུག་བ། གཅེར་བུ་མོ་ལ་ཟས་བྱིན་པ། དེ་རེད་བ། གཅེར་བུ་ཟེར་མཁན་དེ་རེད། འོ་དེ་བྱས། དེ་ནི་མགྲོན་གཉེར་རིང་འདུག་ཟེར་རྒྱུ་ཨ་རེད། མགྲོན་གཉེར་ཟེར་དེ། མགྲོན་གཉེར་རིང་འདུག་གི་ལྟུང་བ་ཟེར་རྒྱུ་རེད་བ། མགྲོན་གཉེར་རིང་འདུག་ལྟུང་བ་དེ་འདི་རེད། སྦྱིན་བདག་གཅིག་གིས་དཔེར་ན་ཁྱོད་རང་ངའི་རྩར་ཕེབས་རོགས་བྱེད་ཟེར། ངའི་རྩར་བཞུགས་ནས་ཨ་ནི་དེ་བཞུགས་རོགས་བྱེད་ན་ངས་དེའི་ཚེ་ཞལ་ལག་ཕུལ་གྱི་ཡིན་ཟེར་ནས་དུས་ཚོད་ངེས་པ་མེད་པ་བྱས་ནས་དེ་འདྲ་དེ་འདྲ་ཞུས་སོང་ན། ཁྱོད་རང་ངའི་རྩར་ཕེབས་ཤོག་ཟེར། ང་གུང་སེང་ཕེབས་ཤོག་ཟེར། ངས་ཞལ་ལག་དེ་ཕུལ་གྱི་ཡིན་ཟེར་ནས་དུས་ཚོད་ངེས་པ་མི་འདུག་ན་ཟླ་བཞི་བར་དུ་བསྡད་ཆོག་གི་རེད་བ། ཟླ་བཞི་བར་དུ་བསྡད་ཆོག་ཟླ་བཞི་བསྡད་ནས་དེ་ནས་ཡུལ་སོང་ན་འོ་དེ་ནི་མགྲོན་གཉེར་རིང་འདུག་གི་ལྟུང་བ་རེད་ཅེས། མགྲོན་དེ་གཉེར་ཡ་དེ་ད་དུས་ཚོད་རིང་བའི་སྒོ་ནས་གཏོང་གི་རེད། ད་དུས་ཚོད་ངེས་པ་ཡོད་ན་ཁྱོད་རང་ངའི་རྩར་ཕེབས་ཤོག་ཟླ་གཅིག་རིང་ངས་ཞལ་ལག་ཕུལ་གྱི་ཡིན་ཟེར་སོང་ན་ད་ཟླ་གཅིག་ཡུལ་སོང་ན་མགྲོན་གཉེར་རིང་འདུག་གཏོང་གི་རེད། ཧ་གོ་སོང་། མགྲོན་གཉེར་རིང་འདུག་ཟེར་ཏེ། སྦྱིན་བདག་གི་མགྲོན་དུ་བོས་པའི་དུས་ཚོད། དུས་ཚོད་ངེས་པ་མེད་ན་ཟླ་བ་བཞི་ལས་འདས་སོང་ན་མགྲོན་གཉེར་རིང་འདུག་གཏོང་གི་རེད། དུས་ཚོད་ངེས་པ་ཡོད་ན་དུས་ཚོད་ག་རེ་ཡིན་ན་དེ་ཡུལ་སོང་ན། ཨ་དེ་གཏོང་བ་གཅིག་ཡོད་ར་རེད། འོ་ལགས་སོ། མགྲོན་གཉེར་དྲུག་བྱས། ད་འབའ་ཞིག་མའི་ནང་ལ་དྲུག་མ་གཏོགས་མི་འདུག་ཨ། སྤང་ལྟུང་ནང་ལ་12་འདུག་ཨ། ཉེ་དུ་མ་ཡིན་པའི་ཡན་ལག་གི་12་འདུག་ཨ། འབའ་ཞིག་མའི་ནང་ལ་དྲུག་འདུག་ཨ། ད་སོར་བཤགས་ནང་ལ་གཉིས་འདུག་ཨ། སོར་བཤགས་དང་པོ་གཉིས་བྱས། དགེ་སློང་མ་ཉེ་དུ་མ་ཡིན་པ་ལས་ཟས་ལེན་པ་དང་ཨ་ནི་གཅིག་ག་རེ་གོ། གྲལ་རིམ་མ་དག་པའི་སོར་བཤགས་དེ་མ་རེད། རེད་བ། སོར་བཤགས་བཞི་ཡོད་རེད་བ། སོར་བཤགས་བཞི་གི་ནང་ལ་དགེ་སློང་མ་ཉེ་དུ་མ་ཡིན་པའི་ཟས་ལེན་པ་ཟེར་མཁན་དེ་ཏག་ཏག་ཁོ་ཉེ་དུ་མ་ཡིན་པའི་ཡན་ལག་གོ་དགོས་འདུག་བ། གྲལ་རིམ་མ་དག་པ་ཟེར་གྱི་ཡོད་རེད་བ། གྲལ་རིམ་མ་དག་པ་ཟེར་གྱི་རེད། བགོ་བཤའམ་ཕྱིན་ཅི་ལོག་མ་ལྡོག་པ་ཡ་སོར་བཤགས་ཟེར་གྱི་ཡོད་རེད་ད་ལ། ད་ག་ད་དེ་རེད་བ། སྦྱིན་བདག་གིས་དགེ་སློང་དེ་འདྲ་ཡ་མང་པོ་ཞིག་ཞལ་ལག་དེ་འདྲ་ཞུས་དུས་ཡིན་ན། མི་དགེ་སློང་སོ་སོ་ངོ་ཤེས་པའི་དགེ་སློང་མ་གཅིག་གིས། གྲལ་བང་རིམ་ཕྱིན་མ་ཞལ་ལག་མ་ཞུ་མ་བཅུག་བྱས། དགེ་སློང་འདི་འདུལ་བ་འཛིན་པ་རེད། འདི་ལ་ཞལ་ལག་སྔོན་ལ་ཞུས་ཟེར་ནས་ངོ་ཤེས་བཏང་བཅུག་འདུག་ན། སོ་སོས་དེ་འདྲ་མ་བྱེད་ཟེར་བ་ལྡོག་དགོས་པ་དེ། ལམ་སང་ང་གཅིག་ཡིན་མདོག་མདོག་བྱས་ནས་གྲལ་མགོར་མ་ལོག་ག་ནས་སོ་སོས་ག་ཚོད་ཟེར་རྒྱུ་མེད་རོ། དེ་འདྲ་ཟེར་སོང་ན་དེ་ལ་ནི་དེ་ཟེར་བ་རེད། གྲལ་རིམ་མ་དག་པ་སོར་བཤགས་ཟེར་རེད། གྲལ་རིམ་བང་རིམ་ཞིག་མ་ལོག་ཅིག་གཅིག་གིས་དེ་འདྲ་ཡོང་སྲིད་ར། འདི་ཞུས་ཟིན་དང་པོ་རེད། འོ་དེ་འདྲ་བྱས་ཏེ་ད་དེ་འདྲ་ཟེར་མཁན་དགེ་སློང་མ་ཅིག་འདུག་བ། འོ་དེ་དགེ་སློང་མ་དེ་ལ་ག་རེ་ཡིན་སྲིང་མོ་ད་ཁྱོད་ག་རེ་ཅིག་ཅིག་སྡོད་ཅིག་ཟེར་ནས་ག་རེ་ཅིག་ཟེར་ནས་ད་དེ་འདྲ་མ་ལོག་ཟེར་དེ་མ་འདོག་དགོས་ཀྱི་འདུག་བ། འོ་དེ་མ་འདོག་ན་དྲན་རིག་མ་དག་བཟོ་བཞག་ད་དེ་གཉིས་གཉིས་པོ་དེ་རེད། ཉེ་དུ་མ་ཡིན་པའི་ཡན་ལག་དགོས་པ་རེད་འདུག་བ། འོ་ཡ། བསྐོ་བཤམས་ཕྱིན་ཅི་ལོག་མ་ཐོབ་པས་བཟོ་བཞག་ཟེར་རེད་ཟ། ད་ནམ་རྒྱུན་ཡོངས་གྲགས་ལ་དྲན་རིག་མ་དག་ཟེར་གྱི་ཡོད་རེད། དྲན་རིག་མ་དག་བཟོ་བཞག་ཟེར་གྱི་ཡོད་རེད། དེ་ལྟ་ཁོ་སྒྲ་བཤད་ལ་དེ་མིན་འགྲོ། བསྐོ་བཤམས་ཟེར་དུས་ཁོས་བསྐོ་བ་རེད་བ། ད་མ་དེ་གི་འདིར་ངས་ཞུས་ཟིན་ཁོས་བསྐོ་གི་ཡོད་རེད་བ། དེ་བསྐོ་བ་དེ་ཕྱིན་ཅི་ལོག་ཨ་རེད། འོ་དེ་མ་འདོགས་པ་ཟེར་མིན་འགྲོ། བསྐོ་བཤམས་ཕྱིན་ཅི་ལོག་མ་འདོགས་པ་ཟེར། ཁོས་དེ་ལག་དེ་ཡིན་ན་དེར་དེ་བསྐོ་བ་རེད་བ། ད་ཁོ་ལ་ངས་ཞུས་ཟིན་ལབ་རེད་བ། ད་སོ་སོ་ཡོད་ཙང་ད། 20འོ་ད་གང་ལྟར། འདུལ་བ་ལུང་གཞི་གི་ནང་ལ་གསུངས་པ་དེ་ལ་ད་གང་ལྟར་ཉེ་དུ་མ་ཡིན་པའི་ཡན་ལག་དགོས་པ་དེ་ག་ཚོད་བཤད་ཡོད་ཟེར་20ཐམ་པ་ཡོད་གསུངས་འདུག་རེད་བ། སྤང་ལྟུང་ནང་ལ་12། འབའ་ཞིག་པའི་ནང་ལ་དྲུག་སོར་བཤགས་ནང་ལ་གཉིས། འོ་ད་ཉེས་བྱས་ནང་ལ་མེད་ཡིན་པ་རེད། ད་ཁྱིམ་པ་བྱས། སྦྱིན་བདག་ཁྱིམ་པའི་གི་ད་སོ་སོའི་ཆོས་གོས་འདྲ་ཆོས་གོས་ཀྱི་རྒྱུ་ཉོ་ཡག་གི་པེ་ཤ་འདྲ་ཡིན་ན་ག་རེ་ཅིག་དངོས་པོ་ཅིག་བང་ཆེན་ལ་བང་ཆེན་པ་ད་དེ་ཚོ་སྐྱེལ་མཁན་ཚོ་རོ་བང་ཆེན་དེ་ཁྱིམ་པ་བྱས། དེ་ཚུར་འོང་དུས་བུ་གི་སྤྲད་ས་དེ་ཞལ་ཏ་བ་དེ་ཁྱིམ་པ་བྱས། དེ་གསུམ་ཀ་ཁྱིམ་པ་ཡིན་དགོས་འདུག་སྦྱིན་བདག་ཁྱིམ་པ། བང་ཆེན་ཅིག་ཡོད་ར་བསྐུར་ས་དེ་ཁྱིམ་པ། ཨ་ནི་བུ་གི་སྤྲད་ས་དེ་ལམ་སང་དགེ་སློང་ཁོ་རང་ལ་མ་སྤྲད་པ་བྱས་ནས་ད་ག་འདྲ་དེ་ཞལ་ཏ་དེར་སྤྲད་དགོས་ཟེར་བ། ཞལ་ཏ་དེ་རྩ་ནས་འགྲོ་ནས་ནི་ཞལ་ཏ་དེ་རྩ་ལ་ཡ། ཞལ་ཏ་དེ་གི་ཁ་ཐུག་སྤྲད་གི་མི་འདུག་ན། ད་དགེ་སློང་ཁོ་རང་དེ་རྩར་འགྲོ་ནས། ད་ངའི་ཅ་ལག་དེ་འདྲ་ཞིག་སླེབས་ཡོད་རེད། ཨོ་དེ་ཅིག་སྤྲད་རོགས་ཞེས་ཟེར་ནས་བསྐུལ་བ་གསུམ་དང་དེས་པ་གསུམ་ཟེར་ནས་བསྐུལ་འདེད་དྲུག་ཟེར་མཁན་ཅིག་ཀྱང་འདུག་ཨོ་བསྐུལ་འདེད་དྲུག་བྱས་ནས་དེ་ནས་སྤྲད་གི་མི་འདུག་ན་ད་གཡུག་བཞག་དགོས་པ་མ་གཏོགས་དེ་ལེན་ཆོག་གི་མ་རེད། ད་དུང་བསྐུལ་འདེད་དྲུག་ཚར་ནས་ཡང་བསྐྱར་དེ་ནས་ཚུར་རག་སོང་ན་ཨོ་དེ་བསྐུར་བས་སྤངས་ཟེར་མཁན་དེ་རེད། བསྐུར་བས་སྤངས་ཟེར་མཁན་དེ། སྦྱིན་བདག་ཁྱིམ་པ་བྱས། ནི་བང་ཆེན་ཟེར་དེ་ཅ་ལག་བསྐུར་ས་དེ་ཁྱིམ་པ་ཅིག་བྱས། ད་དེ་ཚུར་འོང་སྤྲད་ས་དེ་ཞལ་ཏ་བ་དེ་ཁྱིམ་པ་ཅིག་སྤྲད། ད་དེ་འདྲ་དགེ་འདུན་གྱི་ལས་ཀ་བྱེད་མཁན་ཞལ་ཏ་བ་དེ་འདྲ་ཡིན་ངོ་ཡི་སྦྱོར་བ་ཁྱིམ་པ་དེ་ལ་སྤྲད། ད་དེ་ཚོ་སྤྲད་སོང་ན་ད་དེ་གི་སོ་སོར་ཚུར་སྤྲད་གི་མི་འདུག་ན་ཁོ་དེ་ཚོ་བ་ང་ཚོ་མ་ཚོ་དེ་ལེན་ག་འགྲོ་དེ་ས་དེ་ལ་དེ་སྤྲད་རོགས་སྤྲད་རོགས་ཟེར་ནས་སྐྱབས་དེ་གསུམ་འགྲོ་ཆོག་གི་རེད། ད་དེ་གསུམ་སྤྲད་ནས་མ་འགྲོ་ནས་དེ་གསུམ་པོ་དེ་ལ་བསྐུལ་བ་གསུམ་ཟེར་གི་རེད། བསྐུལ་བ་གསུམ། སྤྲད་རོགས་སྤྲད་རོགས་ཟེར་འགྲོ་ནས་གསུམ་འགྲོ་ནས་མ་གསུམ་ཟེར་ཆོག་དེ་ཡང་འགྲོ་མ་ནས་ད་དེ་ནས་ཡང་ཀྱེ་སྤྲད་འདོད་ནས་ཁ་ཁ་ལ་ཅི་མ་ལབ་ཅི་ཕ་གིར་འགྲོ་ནས་འགྲོ་དེ་ཅི་འགྲོ་བལྟས་ཚུལ་བསྡད་ཆོག་བསྡད། དེ་དེ་ཡང་དེ་ནི་ད་མི་འདུག་བ་ཞོ་ཞལ་ཏ་བ་དེ་ཁྱོད་འདི་ནས་ཡོང་བ་ཡིན་པས་ཅི་ཅི་ཅི་ཟེར་གི་འདུག་འོ་སྐད་ཆ་དེ་འདྲའི་བཤད་ནས་འོ་དེ་འདྲ་ཅིག་སྐྱབས་དེ་གསུམ་ཅིག་བསྡད་ཆོག་གི་རེད། འོ་དེ་འདྲ་ཅིག་དྲུག་རེད་སོང་། བསྐུལ་བ་གསུམ་དང་དེས་པ་གསུམ། འོ་དེ་འདྲ་ཅིག་བསྐུལ་འདེད་དྲུག་བྱས་ནས་དེ་སྤྲད་གི་མི་འདུག་ན། ཨ་ནི་ཡང་མར་སྦྱིན་བདག་དེར་ཕར་ཡི་གེ་འདྲ་ཅིག་བཏང་ནས་ཁྱོད་རང་གི་ཅ་ལག་དེ་ང་ལ་རག་གི་མི་འདུག་ཟེར་ཡང་ཕར་ཁ་ཁོ་རང་ལ་ཅིག་ལབ་ན་དེ་འདྲ་བྱས་མ་གཏོགས་ཅིག་ད་ཞལ་ཏ་བ་ཚར་ཁུ་ཤུ་ཟེར་ནས་ད་དུང་ཨུ་ཚུགས་བརྒྱབ་ནས་ལེན་རྒྱུ་མེད་རེད། འོ་དེ་འདྲ་ལེན་སོང་ན། ཨ་ནི་བསྐུར་བས་སྤངས་ཟེར་གྱི་སྐྱེ་དགོས་རེད། འོ་བསྐུལ་འདེད་དྲུག་ལས་ལྷག་པ། རེད་བ། བསྐུལ་འདེད་དྲུག་ལས་ལྷག་པ་བྱས་ནས་ནི་ཐོབ་སོང་ན། བསྐུར་བས་སྤངས་ཟེར། ད་འདི་གི་དོགས་གཅོད་གསུམ་པ་ར་སྒོ་མིག་གཤམ་དུ་བ་ཅིག་བལྟས་ཀྱིན་འདུག་དེ་གསལ་བ་ར་བ་དེ་ཚོ། ད་ཁ་སང་ང་ཚོ་ཉེ་དུ་མིན་པ་སྐྱེས་པ་དེ་ད་ད་ལྟ་ལུང་ལས་བཤད་ཡ་དེ་ལ་ཉེ་དུ་མིན་པ་སྐྱེས་པ་20ཐམ་པ་རེད་ཨ་སོ། ཉེ་དུ་མ་ཡིན་པ་ཡན་ལག་དགོས་མཁན་གྱི་ལྟུང་བ་དེ་ལ་ཡ་ལུང་འདུལ་བ་ལུང་གཞིའི་སྐབས་དེ་ལ་གསུང་ཡ་དེ་ལ་ཡ་སྤང་ལྟུང་ནང་ལ་12མ་རེད། སྤང་ལྟུང་ནང་ལ་12དང་འབའ་ཞིག་པའི་ནང་ལ་ག་ཚོད་རེད། བརྒྱད་རེད་པས། མར་འབའ་ཞིག་པའི་ནང་ལས་དྲུག་བྱས། སོར་བཤགས་དང་པོ་གཉིས་བྱས། དེ་བྱེད་དུས་20ཐམ་པ་འདི་མ་བརྩི་སོང་ཨ། རེད་བ། སོར་བཤགས་དང་པོ་གཉིས་བྱས་20འོ་ཟེར། ད་ཉེ་དུ་མིན་པ་ཡན་ལག་དགོས་པ་དེ་ད་བསྟན་བཅོས་ནས་བཤད་པ་དེ་ལ་ག་ཚོད་ག་ཚོད་ཡོད་རེད་ཟེར་ན་ཨ་རེད། བསྟན་བཅོས་ལས་བཤད་བམ་ལྔས་དབེན་པ་ཉིད། བམ་པོ་50པ་ཟེར་མཁན་ཅིག་ཡང་དེ་བརྗོད་མ་རེད། དེ་བསྟན་བཅོས་ཅིག་མ་རེད། ད་འདི་འདུལ་བ་སངས་རྒྱས་རང་གསུང་མ་ཡིན་པ་དགོས། འདུལ་བའི་དགོངས་འགྲེལ་གྱི་བསྟན་བཅོས་ཅིག་དེ་གི་ཉེ་དུ་མ་ཡིན་པའི་ཡན་ལག་དགོས་པ་དེ་དེ་གང་ཐུན་མོང་མ་ཡིན་པ་གཉིས་ག་རེ་ནས་ཟེར་ན། དབེན་པ་འདུམ་འགྲིག་གཉིས་ཡིན་ཨ། བམ་ལྔས་དབེན་པ་ཉིད་ཟེར་ཏེ། བསྟན་བཅོས་ནས་བཤད་པ་ལྟར་ག་ཚོད་ཡོད་ཟེར་ཏེ། ད་འདི་ནང་བསྟན་བཅོས་ཁག་ཁ་ཤས་བཤད་ཀྱི་འདུག་ཨ། བམ་པོ་50པ་ནས་ག་རེ་བཞག་ཟེར་ན། དབེན་པ་འདུམ་འགྲིག་གཉིས་པོ་དེ། དབེན་པ་འདུམ་འགྲིག་གི་ལྟུང་བ་གཉིས་པོ་དེ་དེ་ནི་དེ་དགོས་རེད། ཉེ་དུ་མ་ཡིན་པ་ཡན་ལག་དགོས་རེད། རེད་བ། དབེན་པར་འདུག་འདྲའི་ལྟུང་བ་དེ་ག་འདྲ་ཞིག་སྐྱེ་དགོས་རེད། དབེན་པར་འགྲེང་བའི་ལྟུང་བ་དང་དབེན་པར་འདུག་པའི་ལྟུང་བ་ཟེར་རྐྱང་འདུག་དེ་ག་འདྲ་སྐྱེ་དགོས་རེད། གནས་དབེན་པ་ལ་ཡ་རོ་ད། གནས་དབེན་པ་ལ་ཡ་ད་ཁྲིམས་གྲོགས་མེད་པ། ཁྲིམས་གྲོགས་མེད་པ་དེ་ནི་བུད་མེད་དང་ལྷན་ཅིག་ཏུ་མ་བསྡད་པ་དང་བུད་མེད་དང་ལྷན་ཅིག་ཏུ་ཡ་མཉམ་དུ་ལངས་པ་དེ། དེ་འདྲའི་གང་རུང་བྱས་སོང་ན་སྐྱེ་བ་རེད། དབེན་པར་འདུག་པའི་ལྟུང་བ་དང་དབེན་པར་འགྲེང་བའི་ལྟུང་བ་རེད་ལངས་ཟེར། ཁྲིམས་གྲོགས་མེད་པ། ཁྲིམས་གྲོགས་མེད་པ་ཡ་ལ་བསྐོར་བ་ད་གང་ལྟར་ཁྲིམས་གྲོགས་ཁྱོ་ག་དང་དེ་འདྲའི་མཉམ་དུ་ཡོད་ན་ག་ཡི་སྐྱོན་མེད་རོ། ཁྲིམས་གྲོགས་མེད་པ་ཅིག་ད་གང་ལྟར་དགེ་སློང་གཅིག་གཅིག་པོ་དང་དེ་ནི་ཉེ་དུ་མ་ཡིན་གྱི་དེ་འདྲ་གི་ད་བུད་མེད་ཅིག་ལྷན་ཅིག་ད་གནས་དབེན་པ་ཅིག་ན་བསྡད་སོང་ན། འོ་དེ་དབེན་པར་འདུག་པའི་ལྟུང་བ་བྱས། དེ་འདྲ་ཅིག་ལ་དབེན་པ་དེ་འདྲ་ཅིག་ལ་འགྲེང་སོང་ན་དབེན་པར་འགྲེང་བའི་ལྟུང་བ་བྱས། ཨ་ནི་དབེན་པ་དེ་ལ་དབེན་པ་ག་ཚོད་ག་ཚོད་ཡོད་གོང་ཚད་དབེན་པ་བཤད་པ། དབེན་པ་ལྔ་ཡིན་པ། ཡ་དབེན་པར་འདུག་འདྲའི་ཟེར་མ་ཅི་དང་གནས་དབེན་པ་དེ་ལ་དབེན་པ་ག་ཚོད་ཡོད་ཟེར་ན། དབེན་པ་ལྔ་ཡིན་པ། རྩིག་པ་རི་མ་ཡོལ་བ་དང་ཐིབས་པོ་མུན་པས་བསྐྱབས་དང་ལྔ་ཟེར་བ། རྩིག་པ་རི་མ་ཡོལ་བ་ཐིབས་པོ་མུན་པས་བསྐྱབས། འོ་དེ་འདྲའི་གང་རུང་ཅིག་རེད་ད་དེ་དབེན་པ་ཟེར་ཡ་དེ། རྩིག་པ་རི་མ་ཡོལ་བ་ཐིབས་པོ། ཐིབས་པོ་ཟེར་དེ་ཤིང་ནགས་ནགས་མཐུག་པོ་དེ་རེད་ཐིབས་པོ། ནི་མུན་པ་ཟེར་ནག་ཁུང་ཟེར་ནག་ཁུང་རེད། འོ་དེ་འདྲའི་གང་རུང་ཅིག་ལ་ད་ཁྲིམས་གྲོགས་མེད་པ་བུད་མེད་དང་ཡ་འགྲེང་བ་དང་འདུག་པ་བྱས་ཟེར་ན་དབེན་པར་འདུག་རེད་ཟེར། འོ་དེ་ལ་ཡང་ཉེ་དུ་མ་ཡིན་པའི་ཡན་ལག་དགོས་ས། དེ་ག་བ་ནས་བཤད་ཟེར་ན་བམ་པོ་50་པ་ནས་བཤད་རེད་ཟེར། དེ་ནས་འདུལ་བའི་སྦྱོར་མཇུག་ཟེར། འདུལ་བ་ཟེར་གྱི་བ། འཕགས་པ་ཐོགས་མེད་ཡོད་རེད་པས་ཅིག་འདུལ་བ་ཟེར་གྱི་ཡང་འདུལ་བ་པོ་ཏི་སྤྱིའི་དགོངས་འགྲེལ་ནང་ལ་ག་རེ་ཡོད། འདུལ་བ་པོ་ཏི་སྤྱིའི་དགོངས་འགྲེལ་གྱི་ནང་ལ་ཐོགས་མེད་ཀྱིས་མཛད་པའི་འདུལ་བ་འདུལ་བ་ཟེར་གྱི་མི་འདུག་སྟེང་འོག་འདུས་པའི་ནང་ཚན་ཐོགས་མེད་ཀྱི་མདོ་སྡུད་ཟེར་གྱི་ཅག་འདུག་འོ་དེ་ཡིན་པ་རེད་བ། དེའི་ནང་ལ་ཡ་དགེ་སློང་མ་ཡི་སྦྱོར་མཇུག་གི་ལྟུང་བ་ཟེར་གྱི་ཅིག་ཡོད་རེད། འོ་དེ་དབེན་པར་འདུག་འདྲི་ག་ས་དེ་ཉེ་དུ་མ་ཡིན་པའི་ཡན་ལག་དགོས་པ་ཡིན་གསུངས་པ་རེད། དགེ་སློང་མ་ཡི་སྦྱོར་མཇུག་གི་ལྟུང་བ་དེ་ག་རེ་རེད། ལྟུང་འབའ་ཞིག་པ་རེད། སྤང་ལྟུང་རེད། འབའ་ཞིག་པ་སྤྱི་ཚན་ག་རེད། མ་བསྐོས་ཉི་མ་ནུབ་པ་དང་ཟེར་གྱི་སྤྱི་ཚན་དུ་མ་རེད། མ་བསྐོས་ཉི་མ་ནུབ་པ་དང་ཟས་དང་ཆོས་གོས་ཉིད་དག་དང་དོན་མཐུན་གྲུ་དང་དབེན་པ་དང་དགེ་སློང་མ་ཡི་སྦྱོར་མཇུག་པའོ་ཟེར་ས་རེད། དེ་སྤྱི་ཚན་གསུམ་པ་རེད་པས། དང་པོ་དེ་རྫུན་སྐྱོང་གི་རེད་པ། གཉིས་པ་ས་བོན་བྱ་བ་དགོས་པ་རེད་པ། འོ་གསུམ་པ། མ་བསྐོས་ཉི་མ་ནུབ་པ་དེ་སྤྱི་ཚན་གསུམ་པའི་ནང་གི་ཐ་མ་ཐ་མ་ཞིག་འདུག་པ། དགེ་སློང་མ་ཡི་སྦྱོར་མཇུག་ཟེར། དགེ་སློང་མ་ཡི་སྦྱོར་མཇུག་གི་ལྟུང་བ་དེ་ག་འདྲ་སྐྱེ་དགོས་རེད། དགེ་སློང་མ་ཡི་སྦྱོར་མཇུག་གི་ལྟུང་བ་ཟེར་ན་ག་འདྲ་སྐྱེ་དགོས་རེད། དེ་མ་རེད། ད་ང་ཚོ་སྦྱིན་བདག་འདྲ་པོ་ད་དེ་འདྲ་གི་བསོད་སྙོམས་འདྲ་པོ་ད་དེ་འདྲ་ཕེབས་པ་དེའི་ཚེ་དགེ་སློང་མ་ཅིག་ཡོང་ནས་དེ་ལ་ཡ་དེ་ནི་ཁ་སང་གཅིག་པུ་འདྲ་པོ་ཅིག་ད་རེད། ད་འདི་ང་ཚོ་སོ་ཤ་དེ་འདྲ་པོ་ཅིག་རེད། ད་དེ་གྲལ་རིམ་མ་དག་ཟེར་གྱི་དེ་ཡོད་མ་རེད་པ། ད་གང་ལྟར་འདི་ལ་འདི་འདུལ་བ་འཛིན་པ་དང་མ་མོ་འཛིན་པ་ཞིབ་འགའ་རུ་འདི་ལ་ནི་སྲན་ཚོད་སྦྱིན་ཞིག་འདི་ལ་འབྲས་ཆན་སྦྱིན་ཞིག་འདི་ལ་ཚོད་མ་སྦྱིན་ཞིག་ཟེར། ད་གང་ལྟར་འདི་ལ་ཅིག་ཞིབ་འགའ་ཕུལ་ཤོག་ཟེར། ད་འོ་དེ་འདྲ་ཅིག་ཞལ་ལག་ད་ཡར་ཡར་ཚོ་ཕུལ་ཤོག་ཟེར་ནས་དགེ་སློང་མ་གིས་དེ་འདྲ་ཕུལ་ཟེར་གྱི་འདུག་ན་ད་སོ་སོའི་དེ་དང་དུ་བླངས་སོང་ན་ནི་སྦྱོར་མཇུག་རེད་འགྲོ་གི་རེད་པ། དགེ་སློང་མ་སྦྱོར་མཇུག་ཟེར་དེ་འདྲ་ཡིན་མོད་ད། ཕར་ལབ་བཅུག་དགོས་ད་ཡོད་ས་མ་རེད། ང་དགོས་ཨ་ཡོད། ད་ཡིན་གྱི་དགེ་སློང་མ་གཅིག་གིས་དེ་འདྲ་བྱས་ནས་ལབ་ནས་ད་ག་སོ་སོས་བྱས་ན་དངོས་གནས་བྱས་ན་དེ་ཕར་ལྡོག་དགོས་ཀྱི་ཡོད་རེད་པ། དེ་ང་ཚོ་དེ་འདྲ་གྲལ་རིམ་པ་དེ་འདྲ་སྐད་ཆ་མེད་པ་བྱས་སྤྱིར་བཏང་ནས་དགེ་སློང་གཅིག་གཅིག་པོ་སོ་སོ་གཅིག་པོ་འདྲ་པོ་ཅིག་ཡིན་ན་ལ་འདི་ལ་འདི་དང་འདི་ཕུལ་ཞིག་འདི་ཞིབ་འགའ་རེད་ཟེར་ནས་བསྟོད་ར་བཏང་ནས། ཨོ་དེ་འདྲ་བྱས་ནས། དེ་ཕལ་ཆེར་དགེ་སློང་ཁོ་རང་གི་བྱེད་མེད་འགྲོ། སྦྱོར་མཇུག་ཟེར་དེ་མཇུག་ཟེར་དེ་སྐུལ་ཚིག་འདྲ་ཞིག་རེད་འདུག་ཨོ་དེ་འདྲ་ཞིག་གཏོང་བ་ཞིག་འདུག་ཨོ་ད་དེ་གི་དགེ་སློང་མ་དེ་ཡ་དེ་དགོས་ཀྱི་ཡོད་ཟེར་འོང་དེ་རེད། ཉེ་དུ་མ་ཡིན་པ། དེ་གཞུང་ག་བ་ནས་གསུངས་པ་ཟེར་ན། འདུལ་བ་འདུལ་བ་ཟེར་མཁན་དེ་ན་རེད། དེ་ནས་ཊཱི་ཀའི་ཡང་ཡང་ཟ་ཟེར། ཊཱི་ཀའི་ནང་ལ་ཡང་ག་རེ་གསུངས་ཟེར་ན་ཡང་ཡང་ཟ་ཡི་ལྟུང་བ་དེ་སྐྱེ་ས་དེ་ཡང་དེ་ནི་ཉེ་དུ་མ་ཡིན་པའི་དགོས། ཊཱི་ཀ་དེ་སྟེར་བ་དང་འདུལ་བ་རྒྱ་ཆེན་འགྲེལ་བ་ཊཱི་ཀ་ཡང་ཡང་ཟ་ཞིག་ད་ཕྲེང་རྒྱུད་ཟེར་མེ་ཏོག་ཕྲེང་རྒྱུད་ཟེར་ཅག་ཡིན། འདུལ་བ་མེ་ཏོག་ཕྲེང་རྒྱུད་ཁ་སང་ག་སུས་མཛད་འདུག་ག་ཆོས་ཀྱི་ཚོམ་བུ་ཡི་འདུལ་བ་ལྟོས་ཟེར་ནི་གར་མེ་ཏོག་ཕྲེང་སུས་རེད། འདུལ་བ་མེ་ཏོག་ཕྲེང་རྒྱུད་ཁ་སང་སུས་མཛད་འདུག་ག་